རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ད་ལྟ་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་བྱེད་ཀྱི་ཡིན། ཐེངས་འདིའི་ལས་རིམ་ལ་བོད་ཀྱི་ཆོས་དང་རིག་གཞུང་ཉི་ཧོང་ལ་དར་ཁྱབ་འགྲོ་སྟངས་སོགས་ལ་བགྲོ་གླེང་བྱེད་ཀྱི་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་ཉི་ཧོང་གི་ཨོ་ཐ་ནི་སློབ་གྲྭ་ཆེན་མོའི་དགེ་རྒན་ཁང་དཀར་ཚུལ་ཁྲིམས་སྐལ་བཟང་ལགས་མཉམ་ཞུགས་བྱེད་ཀྱི་ཡོད། གཤམ་ལ་ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ལ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབྱིན་ཡུལ་དུ་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ་བཞུགས་སྒར་རྡ་རམ་ས་ལའི་ནང་ལ་ཕྱིར་འབུད་གནང་བའི་གནས་ཚུལ་ཕྱོགས་བསྡུས་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཡུ་རོབ་ཀྱི་ནང་ལ་བོད་མི་ཚོགས་པ་ཁག་གི་ཚོགས་འདུའི་ཐོག་ལ་བཀའ་སློབ་གནང་བའི་གནས་ཚུལ་དང་། རྒྱ་ནག་གི་སི་ཁྲོན་ཞིང་ཆེན་གྱི་ནང་ལ་ས་ཡོམ་གྱི་གནོད་སྐྱོན་ཚབས་ཆེ་བྱུང་ཡོད་པ་དང་། བོད་ཀྱི་དར་རྩེ་མདོ་ཉེ་འབྲེལ་གྱི་གཡག་རྔ་ས་ཁུལ་གྱི་ནང་ལ་ཡང་ས་ཡོམ་གྱི་གནོད་འཚེ་བྱུང་བའི་རྗེས་སུ་བོད་མི་རྣམས་ཀྱིས་གདུང་སེམས་མཉམ་སྐྱེད་ཀྱི་རོགས་སྐྱོར་བྱེད་པའི་སྐབས་དེར་འགོག་རྐྱེན་འཕྲད་ཀྱི་ཡོད་པའི་གནས་ཚུལ་དང་། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་2012ལོའི་འཛམ་གླིང་གི་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ལ་ལས་དོན་སྙན་ཐོ་གསར་པ་འདིའི་ནང་བོད་ཀྱི་ནང་ལ་བོད་མི་རྣམས་ལ་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གྱི་གནས་ཚུལ་ཚབས་ཆེ་བྱུང་ཡོད་པའི་གནས་ཚུལ་ཁག་ཅིག་འཁོད་ཡོད་པ་དང་། ཡང་ཨ་མི་རི་ཀའི་ནང་ལ་འབར་གས་ཀྱི་གཏོར་རྒོལ་བྱེད་མཁན་དོགས་ཅན་པ་འདིའི་ཐོག་ལ་ཁྲིམས་ཐོག་ནས་དྲི་ཞིབ་བྱེད་འགོ་ཚུགས་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་སུའུ་ཙེར་ལན་ཡུལ་གྱི་ནང་ལ་མང་ཚོགས་ཆོས་འབྲེལ་གྱི་མཛད་འཕྲིན་ཁག་རྒྱ་ཆེ་ལེགས་པར་བསྒྲུབས་པའི་རྗེས་སུ་བྱང་ཕྱོགས་ཨའི་ལན་གྱི་ནང་ཕེབས་ཡོད་པ་དང་། དེ་ནས་དབྱིན་ཡུལ་དུ་ཆིབས་བསྒྱུར་གནང་སྟེ་འཛམ་གླིང་གི་ནང་ལ་ཞི་བདེ་དང་བྱམས་བརྩེའི་ཕན་བདེ་སྒྲུབ་ཐབས་སོགས་ཀྱི་སྐོར་ལ་བཀའ་སློབ་གནང་བའི་མཛད་འཕྲིན་ཁག་ཕྱོགས་བསྡུས་བྱས་པ་ཅིག་གཟིགས་རོགས་གནང་། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཕྱོགས་ཨའི་ལན་གྱི་ནང་ལ་ཞི་བདེ་དང་འཐབ་རྩོད་ཀྱི་བརྗོད་གཞིའི་ཐོག་ལ་མང་ཚོགས་བཀའ་སློབ་ཀྱི་ནང་ལ། གང་ཉིད་ཀྱི་ཞི་བདེའི་ལྟ་གྲུབ་ཀྱི་སྙིང་དོན་དེ་ནི་ཞི་བདེ་ངོ་མ་ནང་སེམས་ནས་ཡོང་དགོས་པ་དང་། དེ་ཡང་དང་པོ་མི་སྒེར་ནས་འགོ་འཛུགས་བྱས་ཏེ་ཁྱིམ་ཚང་དང་མི་སྡེ་སྤྱི་ཚོགས་ཀྱི་ནང་ལ་ཞི་བདེའི་སྒོ་ནས་རྒྱ་ཆེ་འཛམ་གླིང་གི་ནང་ལ་ཁྱབ་དགོས་པ་དེ་ཡིན་ཞེས་བཀའ་གནང་ཡོད་པ་རེད། དེ་ནས་ཕྱི་ཚེས་19ཉིན་མོ་དབྱིན་ཡུལ་དུ་ཆིབས་བསྒྱུར་གནང་སྟེ་སྙན་གྲགས་ཅན་ཁེམ་བྷི་རིཇ་གཙུག་ལག་ཁང་གི་སེན་ཇོན་སི་མཐོ་སློབ་ཀྱི་དགེ་སློབ་སེམས་ལ་སློབ་གསོ་ཞེས་པའི་བརྗོད་གཞིའི་ཐོག་ལ་གསུང་བཤད་གནང་སྟེ། འགྲོ་བ་མི་རྣམས་ཀྱིས་ཞི་བདེ་ལྡན་པའི་མི་ཚེ་ཞིག་འཚོལ་སྒྲུབ་བྱེད་ཀྱི་ཡོད་ཀྱང་། རང་གཅེས་འཛིན་གྱི་བློ་དང་ང་དང་གཞན་ཅེས་དབྱེ་འབྱེད་ཀྱི་ཀུན་སློང་དེ་དག་ནི་རང་གཞན་གཉིས་ཀར་ཕན་ཐོགས་མེད་ཅེས་དང་། བྱམས་སྙིང་རྗེ་ལ་བརྟེན་ནས་ནང་སེམས་ཀྱི་ནུས་ཤུགས་གོང་མཐོར་ཕྱིན་ཏེ་མཐའ་མ་རང་ཉིད་ལ་བདེན་པའི་བློ་སྤོབས་དང་ཡིད་ཆེས། དེ་བཞིན་གཞན་གྱི་མཛའ་སེམས་ཐོབ་ཀྱི་རེད་ཅེས་བཀའ་གནང་ཡོད་པ་རེད། དེ་ནས་ཕྱི་ཚེས་20རེས་གཟའ་སྤེན་པའི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁེམ་བྷི་རིཇ་གཙུག་ལག་སློབ་གྲྭའི་ནང་ལ་2013ལོའི་འཛམ་གླིང་མཁས་དབང་གི་བགྲོ་གླེང་ལྷན་འཛོམས་ཀྱི་ཐོག་ལ། འཐབ་རྩོད་ཐག་གཅོད་བྱེད་རྒྱུར་འཚེ་མེད་ཞི་བའི་ཐབས་ལམ་གྱི་བརྗོད་གཞིའི་ཐོག་གསུང་བཤད་གནང་ཡོད་པ་རེད། Good morning. Good morning. བགྲོ་གླེང་འདི་ནི་དབྱིན་ཡུལ་གྱི་ནང་ལ་སྙན་གྲགས་ཅན་གྱི་སློབ་ཡོན་ཐོབ་པའི་སློབ་ཕྲུག་ཕུལ་བྱུང་བ་ཚོ་དང་འཛམ་གླིང་གི་ནང་ལ་སྙན་གྲགས་ཅན་གྱི་མཁས་དབང་མི་སྣ་ཁག་གི་དབར་ལ། རྒྱ་ཆེའི་གནད་དོན་གལ་ཆེ་ཁག་གི་ཐོག་ལ་བསམ་ཚུལ་བགྲོ་གླེང་བྱེད་རྒྱུར། 2008ཀྱི་ལོ་ལ་གསར་གཏོད་བྱས་པའི་ཤེས་ཡོན་གྱི་ལས་རིམ་ཞིག་ཡིན་པ་རེད། Yes, thank you for coming to Cambridge. ཐོག་མར་སློབ་ཕྲུག་ཊེ་ལོར་ཁེ་མ་རོན་གྱིས་ངོ་སྤྲོད་གསུང་བཤད་གནང་སྟེ། གང་ཉིད་ཀྱི་རྗེས་འཇུག་ནང་པ་རྣམས་ཀྱི་སྙིང་རྗེའི་བདག་ཉིད་དང་། འཛམ་གླིང་ཡོངས་ཀྱི་ཞི་བདེ་དང་དྲང་བདེན་གྱི་མཚོན་རྟགས་༸གོང་ས་ཏཱ་ལའི་བླ་མ་མཆོག་དེ་རིང་འདིར་ཞབས་སོར་འཁོད་དེ་གསུང་བཤད་གནང་བ་འདིར་བཀའ་དྲིན་ཆེ་ཞེས་ཞུས་ཡོད་པ་རེད། Ladies and gentlemen, His Holiness the 14th Dalai Lama of Tibet. དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་བཤད་གནང་སྟེ། དེ་རིང་འདིར་འཛོམས་པའི་སློབ་ཕྲུག་ཕུལ་བྱུང་བ་ན་གཞོན་ཁྱེད་ཚོ་ནི་དུས་རབས་གསར་པ་འདིའི་མི་རབས་ཡིན་པས། ཁྱེད་ཚོས་ཞི་བདེ་ལྡན་པའི་འཛམ་གླིང་གསར་པ་ཞིག་བསྐྲུན་རྒྱུའི་གོ་སྐབས་ཡོད་ཅེས་བཀའ་གནང་ཡོད་པ་རེད། Our problem, usually I could describe man-made problem. དེང་སྐབས་གོ་ལ་གཅིག་གྱུར་གྱི་གནས་སྟངས་འདིའི་ནང་ལ་དཀའ་རྙོག་མང་པོ་ཞིག་ནི་གཙོ་བོ་མིས་བཟོས་པ་ཡིན་པ་དང་། ང་ཚོའི་སེམས་ཀྱིས་ཕྱིའི་འཆར་སྣང་ཙམ་དེར་དངོས་ཡོད་གནས་ཚུལ་ལ་ངོས་འཛིན་བྱེད་པའི་རྐྱེན་གྱིས་དཀའ་རྙོག་རིམ་པ་ཞིག་ཡོང་གི་ཡོད་ཅེས་གསུངས་ཡོད་པ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་20པ་དེ་ནི་དྲག་ཟིང་དམག་འཐབ་ཀྱི་དུས་རབས་ཤིག་བྱུང་ཡོད་པས། དུས་རབས་འདིས་འཛམ་གླིང་གི་ནང་ལ་ཞི་བདེ་བསྐྲུན་ཐུབ་མེད་ཅེས་གསུངས་ཡོད་པ་རེད། Just the beginning of 21st century, there is possibility, you see, to དེར་བརྟེན་དུས་རབས་21པ་དེ་ཞི་བདེ་ལྡན་པའི་དུས་རབས་ཤིག་ཏུ་འགྱུར་རྒྱུའི་རེ་གཞི་ཆེན་པོ་ཡོད་རེད། དཀའ་རྙོག་ཚང་མ་གློ་བུར་དུ་ཡལ་འགྲོ་རྒྱུ་ཁག་པོ་ཡིན་ཀྱང་། འཚེ་མེད་ཞི་བའི་ཐབས་ལམ་གྱི་ཐོག་ནས་དཀའ་ངལ་ཐག་གཅོད་བྱེད་དགོས། ང་ཚོའི་ཡིད་ཆེས་བློ་གདེང་ནི་དྲང་བདེན་གྱི་རྒྱབ་གཉེར་ཡོད་པ་ཞིག་དགོས་པས། དེ་ནི་རྒྱབ་གཉེར་ནུས་ཤུགས་ཆེ་ཤོས་དེ་རེད་ཅེས་བཀའ་གནང་ཡོད་པ་རེད། What do you think is the greatest challenge facing the world today? ཡང་སློབ་མ་འདི་ཡིས་དེང་སྐབས་འཛམ་གླིང་གི་ནང་ལ་དཀའ་རྙོག་ཆེ་ཤོས་ཅི་ཡིན་དང་དེ་སེལ་རྒྱུར་མི་རབས་གཞོན་སྐྱེས་ཚོས་འགན་འཁུར་གང་འདྲ་ཞིག་ལེན་དགོས་མིན་བཀའ་འདྲི་ཞུས་པར་༸གོང་ས་མཆོག་གིས། I think poverty really, you see, creates some kind of, how to say, certain, how to say, weak mental sort of, and a mental attitude. འཛམ་གླིང་གི་ནང་ལ་དཀའ་རྙོག་ཆེ་ཤོས་དེ་ནི་དབུལ་ཕྱུག་གི་ཁྱད་པར་དེ་རེད་ཅེས་བཀའ་གནང་ཡོད་པ་རེད། དབུལ་ཕོངས་ཉམ་ཐག་གི་གནས་སྟངས་དེས་མི་ལ་ནུས་ཤུགས་མེད་པའི་སེམས་ཚོར་ཞིག་སྐྱེས་པ་དང་། དེས་ཡི་མུག་དང་ཁོང་ཁྲོ་མཐའ་མ་དྲག་སྤྱོད་བྱེད་རྒྱུར་སྐུལ་འདེད་བྱེད་ཀྱི་ཡོད། དེར་བརྟེན་ང་ཚོས་འཛམ་གླིང་བྱང་ཕྱོགས་དང་ལྷོ་ཕྱོགས་ཀྱི་དབར་ལ་དབུལ་ཕྱུག་གི་བར་སྟོང་དེ་དང་། བཀྲེས་ལྟོགས། དབུལ་ཕོངས་ཉམ་ཐག་གི་དཀའ་ངལ་དེ་དག་སེལ་ཐབས་བྱེད་དགོས་ཀྱི་རེད། ཅེས་གསུངས་ཡོད་པ་རེད། དེ་རྗེས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཀེམ་བྷྲིཇ་གཙུག་ལག་སློབ་གྲྭའི་སེན་ཇོན་སི་མཐོ་སློབ་ཀྱི་ཡེ་ཤུའི་མཆོད་ཁང་དུ། ཞི་བ་དང་བདེ་སྐྱིད་ཀྱི་བགྲོད་ལམ་ཞེས་པའི་བརྗོད་གཞིའི་ཐོག་ལ་གསུང་བཤད་གནང་བའི་རྗེས་སུ། ད་རེས་ཡུ་རོབ་ཀྱི་ནང་ལ་མཛད་འཕྲིན་ལེགས་པར་གྲུབ་སྟེ་བཞུགས་སྒར་གྱི་ཕྱོགས་སུ་ཆིབས་ཞལ་བསྒྱུར་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ཉེ་ཆར་སུའུ་ཙེར་ལན་ཡུལ་གྱི་ནང་ལ་མང་ཚོགས་ལ་བཀའ་སློབ་གནང་བ་དང་། དེ་ནས་ཡུ་རོབ་ཀྱི་ནང་ལ་བོད་རིགས་ཚོགས་པ་ཁག་གི་ཚོགས་འདུའི་ཐོག་ལ་བོད་དོན་སྤྱི་དང་། ལྷག་དོན་དུ་དེང་སྐབས་བོད་ཀྱི་ནང་ལ་རང་ལུས་མེར་སྲེག་གི་ཞི་རྒོལ་དང་། བོད་མིའི་སྐད་ཡིག་སྲུང་སྐྱོབ་ཀྱི་གནད་དོན་སོགས་ཀྱི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དང་སྲིད་བྱུས་ཇི་ཡིན་སྐོར་ལ་བཀའ་སློབ་ཞིག་གནང་ཡོད་པ་རེད། རག་ལུས་བསྡད་ཡོད་རེད་ཞེས་བྱས། ང་ཚོས་འགྲེལ་བཤད། ད་རེས་ཉེ་ཆར་ཕྱི་ཚེས་20་རེས་གཟའ་སྤེན་པའི་ཉིན་མོ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་དང་། ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་ལགས་ལྷན་ཞུགས་ཀྱི་ཐོག་ནས་ཡུ་རོབ་ཀྱི་ནང་ལ་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་ཚོགས་གཙོ་ཁག་གི་ཚོགས་འདུའི་ཐོག་ལ་གསུང་བཤད་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་སྡོད་བོད་མི་རྣམས་ཀྱིས་བོད་དོན་སྤྱིའི་ཐོག་ལ་འགན་འཁུར་ཆེ་བཞེས་ཀྱི་ལས་དོན་གནང་བཞིན་པར་བསྔགས་བརྗོད་དང་འབྲེལ། དམིགས་བསལ་དེང་སྐབས་བོད་ཀྱི་ནང་ལ་བོད་མིའི་རང་ལུས་མེར་སྲེག་གི་གནས་ཚུལ་འདི་དག་གི་རྒྱུ་རྐྱེན་ཇི་ཡིན་དང་། བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་དག་ཕྱི་རྒྱལ་སྲིད་གཞུང་དང་གྲོས་ཚོགས་ཁག་ལ་བདེན་པ་དག་སེལ་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ང་ཚོ་2012་འདི་ཞུ་གཏུག་ཕུལ་ཡས་ཀྱི་ལོ་བྱས། ད་2013་འདི་གདུང་སེམས་མཉམ་སྐྱེད་ཡོད་བྱས་ཀྱི་ལོ། འདི་ནང་ལ་ད་ཞུ་གཏུག་ཕུལ་ཡས་ཀྱི་ལས་འགུལ་སྤེལ་བ་རེད། ག་བ་ཡིན་ནའི་ཡང་ཤུགས་ཆེ་རུ་དང་མང་རུ་འགྲོ་བའི་རྣམ་པ་འདུག་འདི་ཡིན་དུས་སྐབས་ད་གྲོས་ཚོགས་ཁག་འགའ་ཤས་ཅིག་ད་ཨ་རི་གྲོས་ཚོགས་རེད། ཨི་ཊ་ལི་རེད། ཧྥ་རན་སི་རེད། བྷ་ར་ཟིལ་རེད། ཨ་ནི་ཨོ་སི་ཀྲེ་ལི་ཡ་ཡིན་པ་ཡིན་ནའི་ཨ་ནི་འདི་གའི་ནང་ལ་ཅིག་ཡོད་པ་ན་གྲོས་ཆོད་བཞག་ཐུབ་པ་ཡོད་པ་ན་མོ་ཤན་དེ་འདྲས་བཞག་ཐུབ་པ་བྱུང་ཤག་ཉི་མ་གཉིས་ཀྱི་ཚོགས་འདུ་འདིའི་ཐོག་ལ་སྲིད་སྐྱོང་མཆོག་དབུ་བཞུགས་ཀྱི་ཐོག་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་ལགས་དང་། ཡུ་རོབ་ཀྱི་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་དང་། སྤྱི་འཐུས་ཆུང་བདག་ཀོ་རེན་ལགས་དང་། དེ་བཞིན་ཡུ་རོབ་དམིགས་བསལ་སྐུ་ཚབ་དོན་གཅོད་སྐལ་བཟང་རྒྱལ་མཚན་ལགས་བཅས་ཕེབས་བཞུགས་གནང་སྟེ་གསུང་བཤད་རིམ་པ་ཡང་གནང་ཡོད་པ་རེད། ཡང་དེའི་ཕྱི་དྲོ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཡུ་རོབ་ཡུལ་ཁག་གི་ནང་བོད་རིགས་གནས་ཡུལ་ཁག་ཏུ་བོད་ཡིག་གི་དགེ་རྒན་རྣམས་ཀྱི་ཚོགས་འདུ་ཐེངས་དང་པོ་འདིའི་ཐོག་ལ་གསུང་བཤད་གནང་ཡོད་པ་རེད། ཚོགས་འདུའི་ནང་ལ་ཡུ་རོབ་ཀྱི་རྒྱལ་ཁབ་ཁག་གི་ནང་ལ་འཚར་ལོངས་བྱེད་བཞིན་པའི་བོད་ཕྲུག་ན་གཞོན་ཚོ་ལ་རང་གི་སྐད་ཡིག་དང་རིག་གཞུང་སློབ་ཁྲིད་བྱེད་མཁན་དགེ་རྒན་50་ལྷག་ཙམ་ཞིག་ཕེབས་བཞུགས་ཀྱི་ཐོག་ལ་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་གསུང་བཤད་གནང་སྟེ། དེང་སྐབས་བོད་ཀྱི་ནང་ལ་རྒྱ་ནག་གཞུང་གིས་བོད་མིའི་སྐད་ཡིག་གི་ཐོག་ལ་དམ་དྲག་བྱེད་ཕྱོགས་སོགས་ལ་བརྟེན་ནས་ཕྱི་རྒྱལ་རང་དབང་ཡུལ་ཁག་ཏུ་ཡོད་པའི་བོད་ཕྲུག་ཚོ་ལ་སྐད་ཡིག་སློབ་སྤེལ་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་ཡིན་པ་ནན་བརྗོད་གནང་ཡོད་པ་རེད། ད་སློབ་གྲྭ་རིམ་པས་མར་ཕྱིན་བྱས་ད་དམའ་རིམ་སློབ་གྲྭ་ལ་ཡིན་པ་ཡིན་ནའི་ཡང་བོད་སྐད་ཐོག་ནས་སློབ་ཚན་ཁྲིད་ཡ་དེ་གས་དམ་དྲག་བྱེད་ཀྱི་ཡོད་པ་གསལ་པོ་ཞེ་དྲག་རེད། ཉེ་བའི་ཆར་ལ་རེབ་གོང་དང་སྐྱབས་བཅོལ་ཁོངས་གཏོགས་ལ་དམིགས་བསལ་རེབ་གོང་ཁོངས་གཏོགས་ལ་སློབ་ཕྲུག་རང་གིས་ངོ་རྒོལ་བྱེད་ཀྱི་ཡོད་པའི་རྣམ་པ་ག་རེ་སྟོན་གྱི་ཡོད་རེད་ཟེར་ན། ད་དམའ་རིམ་སློབ་གྲྭ་ལ་ཡིན་པ་ཡིན་ནའི་ཡང་བོད་ཡིག་ཁྲིད་ཡ་དེ་དམ་དྲག་ཡང་དེའི་ཉིན་མོ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་ལགས་ཀྱིས་ཡུ་རོབ་བོད་རིགས་ཚོགས་པ་ཁག་གི་ཚོགས་འདུ་འདིའི་ནང་ལ་གསུང་བཤད་ཀྱི་ནང་། བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་རྣམ་པས་གྲོས་བསྡུར་རིམ་པ་བརྒྱུད་ནས་དབུ་མའི་ལམ་གྱི་ཐབས་ལམ་སྲིད་བྱུས་དེ་དམ་འཛིན་གནང་རྒྱུ་ཡིན་པ་ནན་བརྗོད་གནང་ཡོད་པ་རེད། རྒྱ་ནག་གི་ཟི་ཁྲོན་ཞིང་ཆེན་གྱི་ནང་ལ་ས་ཡོམ་གྱི་གནོད་སྐྱོན་ཚབས་ཆེ་ཞིག་བྱུང་ཡོད་པ་དང་། དེ་བཞིན་བོད་ཀྱི་དར་རྩེ་མདོ་དང་ཉེ་འབྲེལ་བོད་རྒྱའི་ས་མཚམས་སུ་ཆགས་པའི་གཡག་རྔ་ས་ཁུལ་གྱི་ནང་ལ་ཡང་ས་ཡོམ་གྱི་གནོད་སྐྱོན་ཚབས་ཆེ་བྱུང་ཡོད་པར་བརྟེན། ཉེ་འཁོར་བོད་མི་རྣམས་ཀྱིས་གདུང་སེམས་མཉམ་སྐྱེད་ཀྱི་རོགས་སྐྱོར་བྱེད་རྒྱུར་འགོག་རྐྱེན་རིམ་པ་ཞིག་འཕྲད་ཀྱི་ཡོད་པའི་སྐོར་ལ་པད་མ་རྡོ་རྗེ་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གཟིགས་རོགས་གནང་། སི་ཁྲོན་ཞིང་ཆེན་གྱི་ཁོངས་གཏོགས་གཡག་རྔ་ས་ཁུལ་དུ་ཕྱི་ཟླ་4་པའི་ཚེས་20་ཉིན་བྱུང་བའི་ས་ཡོམ་གྱི་ཁྲོད་དུ་མི་200་ཙམ་གྱི་ཚེ་སྲོག་ཤོར་བ་དང་། 20་ལྷག་གར་སོང་ཆ་མེད་དུ་གྱུར་ནས། 12000་ལྷག་ལ་རྨས་སྐྱོན་ཕོག་པ་རེད། གཟའ་སྤེན་པའི་ཉིན་གྱི་ཞོགས་པའི་ཆུ་ཚོད་8་དང་སྐར་མ་2་ཀྱི་སྟེང་བྱུང་བའི་དྲག་ཚད་7་ཅན་གྱི་ས་ཡོམ་དེ་བས། དཀར་མཛེས་ས་ཁུལ་དུ་མི་ལྔ་དང་། རྔ་བ་ས་ཁུལ་ནས་ཀྱང་མི་གཉིས་ཀྱི་ཚེ་སྲོག་འཕྲོག་སྟེ། གྲོང་ཁྱེར་དང་ཁུལ་19་དང་རྫོང་115་གི་ནང་གི་མི་ས་ཡ་2་ཙམ་གྱི་འཚོ་བ་ལ་གནོད་འཚེ་བཟོས་པ་རེད། ས་ཡོམ་གྱི་གནོད་འཚེ་འདི་བྱུང་བའི་རྗེས་སུ། བོད་ཀྱི་ས་ཁུལ་མང་པོ་ཞིག་ཏུ་བོད་མི་རྣམས་ཀྱིས་གདུང་སེམས་མཉམ་སྐྱེད་ཀྱི་མཆོད་མེ་དང་། ཞལ་འདེབས་བསྡུ་རུབ་སོགས་ཀྱི་ལས་འགུལ་སྤེལ་ཡོད་པ་རེད། དེ་ཡང་ལོ་གསུམ་གྱི་སྔོན་ལ་ས་ཡོམ་ཆེན་པོ་བརྒྱབ་པའི་སྐྱེ་རྒུ་མདོའི་ཉེ་འཁོར་དུ། བོད་པ་རྣམས་ཀྱིས་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་ཡོད་པ་དང་། དེ་གི་གྲས་སུ་ཡུལ་ཤུལ་རྫ་སྟོད་ཀྱི་སློབ་གྲྭ་ཁག་ཅིག་གིས་གཡག་རྔའི་མི་མང་ལ་ཞལ་འདེབས་འབུལ་བཞིན་པ་དང་། སྡེ་དགེ་རྫོགས་ཆེན་དགོན་དང་རྫོགས་ཆེན་པད་མ་ཐང་། འབར་ཁམས་མཚམས་གནས་དགོན་སོགས་ཀྱིས་རོགས་སྐྱོར་གྱི་རྒྱུ་དངོས་སོགས་དྲུད་ཡོད་པའི་དོས་སྐྱེལ་རླངས་འཁོར་མང་པོ་ཞིག་ས་ཡོམ་རྒྱག་སའི་ཕྱོགས་སུ་བཏང་བ་དང་། རྒྱ་ནག་གཞུང་གིས་རོགས་སྐྱོར་གྱི་ཅ་དངོས་དྲུད་ཡོད་པའི་རླངས་འཁོར་དང་རོགས་སྐྱོར་མི་སྣ་ཁག་ཅིག་གཡག་རྔའི་ཕྱོགས་ལ་བཏང་མེད་པའི་གནས་ཚུལ་ཐོན་ཡོད། གསེར་རྟ་ལྔ་རིག་ནང་བསྟན་སློབ་གླིང་གི་དགེ་འདུན་པ་རྣམས་ཀྱིས་སྨན་གཞུང་དང་ཚེ་གཟུངས་གསུངས་ནས་མཆོད་མེ་གནང་བ། དེ་བཞིན་དུ་མགོ་ལོག་དགའ་བདེ་རྫོང་སྟོང་སྐྱོབ་དགོན་པའི་གྲྭ་བཙུན་དང་། མཛོད་དགེ་རྩེ་དགོན། ཆབ་ཆའི་ཕྱོགས་ཀྱི་མང་རྫོང་ཐོ་ལེ་དགོན། ཡང་རེབ་གོང་སྔགས་མང་། དཔལ་ཡུལ་དགོན་སོགས་ཀྱིས་བསྔོ་སྨོན་གསུངས་པའི་གནས་ཚུལ་ཐོན་ཡོད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་2012ལོའི་འཛམ་གླིང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ལ་ལས་དོན་སྙན་ཐོ་གསར་པ་འདིའི་ནང་ལ། འཛམ་གླིང་གི་ཡུལ་གྲུ་གཞན་མང་པོ་དང་ལྷག་པར་དུ་བོད་ཀྱི་ནང་ལ་རྒྱ་ནག་གི་དབང་སྒྱུར་འོག་ལ་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གྱི་གནས་ཚུལ་ཚབས་ཆེ་བྱུང་གི་ཡོད་པའི་གནས་ཚུལ་ཞིབ་ཕྲ་ཞིག་མཛུབ་སྟོན་བྱས་ཡོད་པའི་སྐོར་ལ་བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་དེ་གཟིགས་རོགས་གནང་། བདུན་ཕྲག་སྔོན་མའི་གཟའ་པ་སངས་ཉིན་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་མཆོག་གིས་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་བཏོན་པའི་སྐབས་སུ། འདས་ལོར་འབར་མའི་དམངས་གཙོའི་བཅོས་བསྒྱུར་དང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡག་ཏུ་སོང་བ་ནི་བཟང་ཕྱོགས་ཀྱི་གནས་སྟངས་རེད་གསུངས་ཡོད་ཅིང་། ད་དུང་འབར་མའི་འགོ་ཁྲིད་ཀྱིས་མི་མང་གི་ཐོབ་ཐང་གོང་འཕེལ་དང་སྲུང་སྐྱོབ་བྱེད་རྒྱུ་ལྷག་ཡོད་རེད་ཅེས་གསུངས་འདུག། A promising path of renewal. སྙན་ཐོའི་ནང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་སྐོར་ལ། འདས་ལོ་དང་བསྡུར་ན་2012ལོར་བོད་མི་རང་ལུས་མེར་སྲེག་བཏང་མཁན་གྱི་གྲངས་ཀ་ལྡབ་དྲུག་མང་དུ་སོང་བ་དང་། རྒྱ་ནག་གཞུང་གིས་མེར་སྲེག་ལ་ཡ་ལན་རྩུབ་པོ་བྱས་ཡོད་ཅེས་བཀོད་འདུག། དེ་བཞིན་ཕྱི་ལོ་2012ལོར་བོད་རང་སྐྱོང་ལྗོངས་དང་བོད་རིགས་གནས་སྡོད་ས་ཁུལ་གཞན་དུ་འགྲོ་བ་མིའི་ཐོབ་ཐང་ལ་གཞུང་གི་གུས་ཞབས་དང་སྲུང་སྐྱོབ་མངོན་གསལ་དོད་པོའི་སྒོ་ནས་ཇེ་སྡུག་ཏུ་སོང་ཡོད་པ་དང་། སྤྱི་ཚོགས་བརྟན་ལྷིང་སྲུང་རྒྱུའི་དར་ཆ་འཕྱར་ནས་རྒྱ་ནག་གཞུང་གིས་བོད་ཀྱི་ཐུན་མོང་མིན་པའི་ཆོས་དང་རིག་གནས། གཅེས་ནོར་སྐད་ཡིག་ལ་གཞུང་གིས་དམ་དྲག་ཚབས་ཆེན་བཟོས་པ། གཞན་ཡང་རྒྱ་ནག་གིས་བོད་རིགས་མི་མང་གི་སྤྱི་དམངས་ཐོབ་ཐང་ལ་དམ་དྲག་ནན་པོ་བྱས་པ་རེད་ཅེས་བཀོད་ཡོད་པ་དང་། རྒྱ་ནག་ཚན་པའི་སྙན་ཐོ་ནང་ཆབ་སྲིད་ཀྱི་ཚོར་སྣང་སྐྱེན་པའི་སྒེར་དང་ཚོགས་པའི་རང་དབང་ལ་གཞུང་གིས་མུ་མཐུད་དམ་དྲག་བྱེད་ཀྱི་ཡོད་རེད་ཅེས་བཀོད་འདུག། ཡང་རྒྱ་ནག་གཞུང་གིས་ཨ་རིའི་ཕྱི་སྲིད་ལྷན་ཁང་གི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་ཟེར་བའི་རྒྱ་ནག་ཚན་པའི་ནང་དངོས་ཡོད་ལ་རྩིས་མེད་དང་ཕྱོགས་ལྷུང་གིས་ཁེངས་ཡོད་པ་དང་དུས་མཚུངས་རྒྱལ་ཁབ་གཞན་གྱི་ནང་དོན་ལ་ཐེ་བྱུས་བྱས་ཡོད་ཀྱང་། ཨ་མི་རི་ཀས་རང་རྒྱལ་ཁབ་ཀྱི་འགྲོ་བ་མིའི་ཐོབ་ཐང་སྐོར་ཚིག་གཅིག་གླེང་མེད་པས་མགོ་གཉིས་ཀྱི་བྱེད་སྟངས་ཤིག་རེད་ཅེས་འགྲེལ་བརྗོད་བྱས་འདུག། ད་དུང་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐད་རྒྱལ་སྤྱིའི་གྲོས་མོལ་ཞིག་བསྡུ་གི་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མཆོག་གིས་ཨ་མི་རི་ཀས་འགྲོ་བ་མིའི་ཐོབ་ཐང་ཡང་དག་པ་ཙམ་ཞིག་ལ་བརྩིས་ནས་གོང་འཕེལ་གཏོང་གི་མེད། དེ་ནི་སྲུང་སྐྱོབ་དང་འབྲེལ་བ་ཡོད་པ་ཞིག་རེད་ཅེས་གསུངས་འདུག། ཨ་མི་རི་ཀའི་ཤར་ཕྱོགས་གྲོང་ཁྱེར་བོ་སི་ཊོན་གྱི་ནང་ལ་འབར་རྫས་ཀྱི་གཏོར་རྒོལ་འདིའི་འོག་ལ་མི་གསུམ་སྲོག་སྐྱོན་དང་གཞན་170ལྷག་ཙམ་ཞིག་རྨས་སྐྱོན་བྱུང་བའི་དོན་རྐྱེན་འདིའི་ནང་ལ་ཐེ་གཏོགས་དོགས་ཅན་པ་མི་ཞིག་གསོན་པོར་འཛིན་བཟུང་བྱས་པ་འདིའི་ཐོག་ལ་ད་ཆ་ཁྲིམས་ཐོག་ནས་དྲི་རྩད་ཞིབ་འཇུག་བྱེད་འགོ་ཚུགས་ཡོད་པ་རེད། ལོ་ན་19ཡིན་པ་ཛོ་ཀར་ཛར་ནབ་ཉེ་ཆར་མེ་མདའི་རྨས་སྐྱོན་བྱུང་བའི་རྗེས་སུ་སྨན་ཁང་དུ་ཡོད་བཞིན་པའི་སྐབས་དེར་རེས་གཟའ་ཟླ་བའི་ཉིན་མོ་ཁྲིམས་ཐོག་ནས་དྲི་ཞིབ་བྱས་ཡོད་པ་རེད། ཛར་ནབ་རྨས་སྐྱོན་བྱུང་བའི་རྐྱེན་གྱིས་སྐད་ཆ་ཤོད་ཐུབ་ཀྱི་མེད་ཀྱང་ཡིག་ཐོག་ནས་ལན་འདེབས་བྱེད་ཀྱི་ཡོད་པ་རེད། དེའི་བར་ན་མེ་ས་ཆུ་སེ་མངའ་སྡེའི་སྲིད་སྐྱོང་སྐུ་ཞབས་ཌེ་ཝིཌ་པེ་ཊ་རིག་གིས་གྲོང་ཁྱེར་བོ་སི་ཊོན་ཡོངས་ཁྱབ་ཀྱི་ནང་ལ་མི་མང་དང་མཉམ་དུ་གཟའ་འཁོར་གཅིག་གི་སྔོན་དུ་འབར་རྫས་ཀྱི་གཏོར་རྒོལ་དེ་བྱུང་བའི་དུས་ཚོད་དེ་རང་དུ་ངག་བཅད་མྱ་ངན་གྱི་སྒོ་ནས་དོན་རྐྱེན་དེ་ལ་དྲན་གསོ་བྱས་ཡོད་པ་རེད། Thank you, everyone. God bless the people of Massachusetts. Boston strong. ཡང་དེའི་ཉིན་མོ་འབར་རྫས་ཀྱི་གཏོར་རྒོལ་འདིའི་འོག་ལ་སྲོག་སྐྱོན་བྱུང་བ་ལོ་ན་29སོན་པའི་ཁྲི་སི་ཊལ་ཁེམ་བེལ་གྱི་ཆེད་དུ་སྒེར་གྱི་ཕུང་མཆོད་ཞིག་གི་ཐོག་ལ་ཁོང་གི་ཉེ་གྲོགས་རྣམས་ཀྱིས་དྲན་གསོ་བྱས་ཡོད་པ་རེད། Because she brought so much warmth and love to everybody, you know, it's just. དེ་བཞིན་བོ་སི་ཊོན་གཙུག་ལག་སློབ་གྲྭ་ཆེན་མོ་འདིའི་ནང་ལ་ཉེ་ཆར་འབར་རྫས་ཀྱི་གཏོར་རྒོལ་དོན་རྐྱེན་འདིའི་ནང་ལ་སྲོག་སྐྱོན་བྱུང་བ་རྒྱ་རིགས་སློབ་ཕྲུག་ལུའུ་ལིང་ཞིག་གི་ཆེད་དུ་དྲན་གསོའི་མཛད་སྒོ་ཞིག་གི་ནང་ལ་ཁོང་གི་ཉེ་གྲོགས་སློབ་ཕྲུག་རྣམ་པ་དང་མི་མང་ཧ་ཅང་མང་པོ་ཞིག་འདུ་འཛོམས་བྱས་ཡོད་པ་རེད། The university's arms are long enough to embrace the whole globe. དེ་རིང་གཙུག་ལག་སློབ་གྲྭ་འདི་ཡིས་འཛམ་གླིང་ཡོངས་ལ་ཁྱབ་ཐུབ་པའི་ལག་པ་ཡོད་ཀྱང་། དེ་ལས་གལ་ཆེ་བར་ང་ཚོའི་སྙིང་གི་ནང་ལ་ང་ཚོའི་ཉེ་གྲོགས་ཤིག་ཚེ་སྲོག་ཤོར་བའི་ན་ཟུག་ཞིག་ཚོར་གྱི་ཡོད། དེ་རིང་འདིར་འཛོམས་པ་ཚང་མ་སེམས་སྡུག་འདིའི་ཆ་ཤས་ཤིག་རེད། Are a part tonight of that heart. ཉེ་ཆར་ཕྱི་ཚེས་15འི་ཉིན་མོ་ཨ་མི་རི་ཀའི་བྱང་ཤར་མངའ་སྡེ་མེ་ས་ཆུ་སེ་གྲོང་ཁྱེར་བོ་སི་ཊོན་གྱི་ནང་ལ་འབར་རྫས་ཀྱི་གཏོར་རྒོལ་དོན་རྐྱེན་འདིའི་ནང་ལ་ཐེ་གཏོགས་དོགས་ཅན་པ་ལོ་ན་19སོན་པ་ཛོ་ཀར་ཛར་ནབ་བདེ་འཇགས་ཉེན་རྟོག་པ་དང་མེ་མདའ་རྒྱག་རེས་ཀྱི་ནང་ལ་རྨས་སྐྱོན་བྱུང་ཡོད་ཀྱང་གསོན་པོར་འཛིན་བཟུང་བྱས་ཏེ་ད་ལྟ་སྨན་ཁང་དུ་ཡོད་པ་དང་། ཁོ་པའི་ཐོག་ལ་གཏོར་ཚབས་ཆེ་བའི་དྲག་ཆས་བེད་སྤྱོད་བྱས་པའི་ནག་ཉེས་དེ་དག་ཁྲིམས་ཐོག་དག་འབུད་ར་འཕྲོད་བྱུང་ཚེ་སྲོག་ཐོག་ཉེས་ཁྲིམས་གཏོང་སྲིད་པ་རེད། ཛོ་ཀར་ཛར་ནབ་ཀྱི་བུ་སྤུན་རྒན་པ་ལོ་ན་26སོན་པ་ཊར་མར་ལན་ཛར་ནབ་བདེ་འཇགས་ཉེན་རྟོག་པ་དང་མེ་མདའ་རྒྱག་རེས་ཀྱི་ནང་ལ་སྲོག་སྐྱོན་བྱུང་ཡོད་པ་རེད། ཨ་མི་རི་ཀའི་ནང་ལ་ཉེ་བའི་ཆར་དྲག་ཟིང་གི་གནས་ཚུལ་ཚབས་ཆེ་ཤོས་ཀྱི་དོན་རྐྱེན་འདིའི་ནང་ལ་ཐེ་གཏོགས་དོགས་ཅན་པ་བུ་སྤུན་འདི་གཉིས་ཀྱི་མི་རྒྱུད་འབྱུང་ཁུངས་དེ་ནི་ར་ཤི་ཡའི་མངའ་ཁོངས་ཆེ་ཤི་ནན་ནས་ཡིན་པ་དང་། ལོ་ན་ཆུང་དུས་ནས་ཁོང་གཉིས་ཨ་མི་རི་ཀའི་ནང་ཡོང་སྟེ་གཏན་འཇགས་གཞིས་སྡོད་བྱས་ཡོད་པ་རེད། དེའི་བར་ན་ཨ་མི་རི་ཀའི་གཞུང་གིས་དོགས་ཅན་པ་དེ་གཉིས་ཀྱིས་རང་མོས་གཅིག་རྐྱང་ནས་དྲག་སྤྱོད་དེ་བྱས་ཡོད་དང་ཡང་ན་ཕྱི་ཕྱོགས་སུ་འཇིགས་སྐུལ་བའི་དྲ་བ་གཞི་རྒྱ་ཆེ་བ་ཞིག་དང་ངན་པ་ལག་འདྲེན་བྱས་ཡོད་མེད་ཀྱི་ཐད་ལ་དྲི་རྩད་ཞིབ་འཇུག་མཐིལ་ཕྱིན་པ་ཞིག་བྱེད་བཞིན་པ་རེད། ཡང་ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་མཇུག་བསྡོམས་མ་ཞུས་སྔོན་ལ་རྒྱལ་སྤྱིའི་གནས་ཚུལ་གཞན་ཁག་ཅིག་གསན་རོགས་གནང་། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་སྦེལ་ཇི་ཡམ་གྱི་རྒྱལ་ས་སྦྲག་སེལ་དུ་བྱང་མཚོ་ཨེ་ཊ་ལན་ཊིག་དམག་དོན་སྒྲིག་འཛུགས་ནེ་ཊོ་གི་ཕྱི་སྲིད་བློན་ཆེན་རྣམ་པའི་ཚོགས་འདུ་དེའི་ནང་ལ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་ཡིས་བྱང་མཚོ་ཨེ་ཊ་ལན་ཊིག་དམག་དོན་སྒྲིག་འཛུགས་ཀྱིས་སི་རི་ཡའི་ནང་ལ་གཞུང་གིས་མི་མང་གི་ཐོག་ལ་རྫས་སྦྱོར་མཚོན་ཆ་བེད་སྤྱོད་བྱེད་སྲིད་པའི་ཉེན་ཁར་གདོང་ལེན་བྱེད་ཕྱོགས་ཐེ་བའི་སི་རི་ཡའི་ནང་འཁྲུག་འདིའི་ནང་ལ་སྒྲིག་འཛུགས་འདིས་འགན་འཁུར་བྱེད་ཕྱོགས་ཀྱི་ཐོག་ལ་དགོངས་བཞེས་གནང་དགོས་ཅེས་གསུངས་ཡོད་པ་རེད། སི་རི་ཡའི་ནང་འཁྲུག་དཀའ་རྙོག་དེ་སེལ་ཐབས་སུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བར་ཞུགས་གྲོས་མོལ་རིམ་པ་གནང་བ་དེ་དག་ལ་དོན་ཕན་གྲུབ་འབྲས་བྱུང་མེད་པ་རེད། ནུབ་ཕྱོགས་པའི་དམག་དོན་སྒྲིག་འཛུགས་འདིའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཨན་དར་སི་ར་སི་མུ་སན་གྱིས་ཀྱང་སི་རི་ཡའི་གཞུང་གིས་མི་མང་གི་ཐོག་ལ་རྫས་ངན་དུག་སྦྱོར་གྱི་མཚོན་ཆ་བེད་སྤྱོད་བྱེད་སྲིད་པའི་ཐོག་ལ་བློ་འཚབ་ཆེན་པོ་ཡོད་ཅེས་གསུངས་ཡོད་པ་རེད། སི་རི་ཡའི་སྲིད་འཛིན་བ་ཤར་ཨལ་ཨ་སад་ཀྱི་སྲིད་དབང་ལ་ཕྱོགས་འགལ་ཤོག་ཁག་གིས་ངོ་རྒོལ་འཐབ་རྩོད་བྱས་ཏེ་ད་བར་ལོ་ངོ་2་ལྷག་ཙམ་འགྲོ་གི་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་སྲིད་གཞུང་གིས་བདེ་སྲུང་འཐབ་ཇུས་དེ་དཀྱིལ་ཤར་མངའ་ཁུལ་ནས་ཨེ་ཤི་ཡའི་ཞི་བདེ་རྒྱ་མཚོའི་ཕྱོགས་སུ་ཁ་བསྒྱུར་གནང་བཞིན་པའི་གནས་སྟངས་འདིའི་འོག་ལ། ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་རྒྱ་ནག་རྒྱལ་ས་པེ་ཅིང་དུ་ཨ་མི་རི་ཀའི་དྲག་པོའི་སྤྱི་ཁྱབ་དམག་སྤྱི་མར་ཊིན་ཌེམ་སི་གིས་རྒྱ་ནག་གི་དྲག་པོའི་དམག་སྤྱི་དང་ཟུང་འབྲེལ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ། ཨ་མི་རི་ཀས་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་མངའ་ཁུལ་གྱི་ནང་ལ་བདེ་འཇགས་བརྟན་ལྷིང་གི་ཆེད་དུ་ཤུགས་རྐྱེན་ཞིག་ཏུ་འགྱུར་འདོད་ཡོད་ཅེས་གསུངས་ཡོད་པ་རེད། ཡང་ཨ་མི་རི་ཀའི་དམག་སྤྱི་སྐུ་ཞབས་མར་ཊིན་ཌེམ་སི་ཡིས་འདས་པའི་ལོ་ངོ་བཅུ་ཕྲག་དེའི་དུས་རིང་ལ་ཨ་མི་རི་ཀའི་དཔུང་དམག་གིས་ཨི་རག་དང་ཨབ་གྷ་ནི་སི་ཐན་གྱི་ནང་ལ་དམག་འཐབ་བྱེད་དགོས་བྱུང་ཡོད་ཀྱང་། ད་ཆ་མངའ་ཁུལ་དེ་ནས་ཕྱིར་འཐེན་བྱས་པའི་རྗེས་སུ། ཨེ་ཤི་ཡའི་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ནང་ལ་ཨ་མི་རི་ཀའི་ལས་དོན་གྱི་ཤུགས་རྐྱེན་མེད་པའི་རྐྱེན་གྱིས། མངའ་ཁུལ་གྱི་ནང་ལ་བདེ་འཇགས་མེད་པ་བཟོ་རྐྱེན་གྱི་གནས་སྟངས་ཤིག་མི་ཡོང་བ་སྔོན་འགོག་བྱེད་རྒྱུའི་དོན་དུ། ཨ་མི་རི་ཀས་མངའ་ཁུལ་འདིའི་ནང་ལ་འབྲེལ་གཏོགས་མང་ཙམ་བྱེད་རྒྱུ་ཡིན་ཅེས་གསུངས་ཡོད་པ་རེད། ཨར་མེ་ནི་ཡ་ཡུལ་གྱི་རྒྱལ་ས་ཡེ་ར་ཝན་གྱི་ནང་ལ་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་མི་མང་སྟོང་ཕྲག་མང་པོས་ཞི་བའི་གོམ་བགྲོད་བྱས་ཏེ། དེ་སྔ་1915ལོ་ལ་ཨོ་ཏོ་མན་རྒྱལ་ཁམས་ཀྱིས་ཨར་མེ་ནི་ཡའི་མི་མང་ས་ཡ་གཅིག་དང་ཕྱེད་ཀ་ལྷག་ཙམ་ཞིག་དམར་གསོད་བཏང་བའི་དོན་རྐྱེན་དེ་ལ་དྲན་གསོ་བྱས་ཡོད་པ་རེད། མི་མང་ཚོས་ལག་ཏུ་སྒྲོན་མེ་འཁྱེར་ཏེ་ཚེ་སྲོག་ཤོར་བ་རྣམས་ལ་མྱ་ངན་གུས་འདུད་ཞུས་ཡོད་པ་རེད། དུས་དྲན་གྱི་ལས་འགུལ་འདིའི་ནང་ལ་སྲིད་དོན་གྱི་ཚོགས་པ་ཁག་དང་སློབ་ཕྲུག་དང་མི་མང་སྟོང་ཕྲག་མང་པོ་མཉམ་ཞུགས་བྱས་ཡོད་པ་དང་། ལོ་རྒྱུས་ཀྱི་དགེ་རྒན་མ་རི་ན་ཝ་ཏ་ཡན་གྱིས་དུས་དྲན་འདི་ཧ་ཅང་གལ་ཆེན་ཆེན་པོ་ཡིན་ལུགས་གསུང་གི་ཡོད་པ་རེད། Եկել են այսօր այստեղ արվեց դպրոցի բոլոր աշակերտները, բոլոր հինգերորդ དུས་དྲན་འདི་ནི་ང་ཚོའི་འདས་པ་དང་མ་འོངས་ཀྱི་ལོ་རྒྱུས་གཉིས་ཀ་རེད། གལ་སྲིད་ང་ཚོས་འདས་པའི་ལོ་རྒྱུས་མ་ཤེས་པ་ཡིན་ན་མ་འོངས་ཀྱི་མདུན་ལམ་ཡོད་མ་རེད། ང་ཚོས་འདས་པའི་ནོར་འཁྲུལ་དེ་དག་བསྐྱར་ཟློས་མི་ཡོང་པའི་ཆེད་དུ་རང་གི་ལོ་རྒྱུས་ཤེས་དགོས་པ་གལ་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། དེ་སྔ་1915ནས་1923གྱི་དུས་རིང་ལ་ཨར་མེ་ནི་ཡ་ཡུལ་འདིའི་ནང་ལ་མི་རིགས་སྡེབ་གསོད་ཀྱི་དོན་རྐྱེན་ཚབས་ཆེན་ཞིག་བྱུང་བ་དེ་ལ་དེང་སྐབས་འཛམ་གླིང་གི་རྒྱལ་ཁབ་20ལྷག་ཙམ་ཞིག་གིས་ངོས་འཛིན་བྱེད་ཀྱི་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་འཛམ་གླིང་དང་བོད་དོན་དང་འབྲེལ་ཡོད་ཀྱི་གནས་ཚུལ་ཁག་འདི་གསན་རོགས་གནང་། ད་ནང་བཞིན་ང་ཚོའི་དྲ་ཚིགས་ཀྱི་ཐོག་ལ་དྲ་བརྙན་གྱི་གླེང་མོལ་དང་དྲ་སྣང་གི་བོད། དེ་བཞིན་ཀུན་གླེང་གི་བརྙན་འཕྲིན་ལས་རིམ་བཅས་གཟིགས་རྒྱུ་ཡོད། དྲ་ཚིགས་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ང་ཚོའི་དངོས་གཞིའི་བགྲོ་གླེང་འགོ་མ་ཚུགས་གོང་དུ་དཔྱད་ཞིབ་ཀྱི་ལེ་ཚན་ལ་གཟིགས་རོགས་གནང་། ལས་རིམ་གཟིགས་མཁན་རྣམ་པ་མཚན་བདེ་ལེགས། དོ་དགོང་དཔྱད་ཞིབ་ལེ་ཚན་ཐོག་ལ་རྒྱ་ནག་གི་གནས་ཚུལ་ལ་གཟིགས་ཞིབ་ཞུས་སྐབས། ཞི་ཅིན་ཕིང་རྒྱ་ནག་དམར་ཤོག་ཚོགས་པའི་དྲུང་ཆེར་འཁོད་པའི་རྗེས་ལ། རྒྱ་ནག་གི་དཔོན་རིགས་ཀྱི་ཁྲོད་དུ་ལྐོག་ཟ་རུལ་སུངས་ཀྱི་སྤྱོད་ལམ་ལ་ངོ་རྒོལ་ཤུགས་ཆེ་བྱེད་རྒྱུ་ནན་བརྗོད་མང་པོ་ཅིག་བྱས་ཡོད་པ་དང་། ལྷག་པར་དུ་དཔོན་རིགས་ཚོས་གཞུང་གི་དངུལ་བེད་སྤྱོད་བཏང་བྱས་གསོལ་སྟོན་སོགས་པའི་རྒྱས་སྤྲོས་བྱས་པ་དེ་ཚོ་ལ་དམ་དྲག་བྱེད་རྒྱུ་ཡིན་པ་བཤད་ཡོད་པ་རེད། རྒྱ་ནག་གཞུང་གི་དཔོན་རིགས་ཚོས་གཞུང་གི་དབང་ཆ་བེད་སྤྱོད་བཏང་བྱས་རིན་གོང་ཆེན་པོའི་ཟ་རིགས་ཀྱི་གསོལ་སྟོན་རྒྱས་སྤྲོས་ཧ་ཅང་ཆེན་པོ་བྱེད་ཀྱི་ཡོད་པ་དེར། མི་མང་གིས་ཁོང་ཁྲོ་ཆེན་པོའི་རྣམ་འགྱུར་གྱི་ངང་དྲ་ལམ་ཐོག་ལ་ཐེར་འདོན་བྱེད་སྲོལ་ཅིག་ཡོད་པའི་ཐོག་གཟའ་འཁོར་འདིའི་ནང་རྒྱ་ནག་གི་ལྷོ་ཕྱོགས་གྲོང་ཁྱེར་ཐའེ་ཁྲུའོ་ཞེས་པ་རུ་ས་གནས་ཀྱི་འགོ་ཁྲིད་ཁག་ཅིག་གིས་གཞུང་དངུལ་དང་ཡང་ས་གནས་ཀྱི་བཟོ་ཚོང་ཁང་ཅིག་གི་དངུལ་བཏང་བྱས་བཟའ་བཏུང་བྱེད་བཞིན་པའི་སྐབས། ས་གནས་ཀྱི་མི་མང་བརྒྱ་སྐོར་ཅིག་ཙམ་ཅིག་ཟ་ཁང་དེའི་ནང་ལ་འཛུལ་ཡོང་བྱས་དཔོན་རིགས་དེ་ཚོའི་རྒྱས་སྤྲོས་ལ་ངོ་རྒོལ་གྱི་དམའ་འབེབས་དང་། དབང་འཛིན་པ་ལས་སྣེའི་འགལ་འཛོལ་ཐེར་འདོན་བྱས་སྐབས། མཐའ་མ་དེ་དམར་ཤོག་གི་འགོ་ཁྲིད་དེས་པུས་མོ་ཅོག་ཙེའི་སྒང་ལ་བཙུགས་བྱས་ངོ་རྒོལ་བྱེད་མཁན་རྣམ་པར་དགོངས་སེལ་ཞུས་པའི་གནད་དོན་བྱུང་ཡོད་འདུག་དོ་དགོང་གི་དཔྱད་ཞིབ་ལེ་ཚན་ནང་དུ་རྒྱ་ནག་གི་འགོ་ཁྲིད་ཀྱིས་དབང་འཛིན་དཔོན་རིགས་ཀྱི་རྒྱས་སྤྲོས་ཀྱི་སྤྱོད་པ་དེ་ཚོ་བཀག་སྡོམ་བྱེད་རྒྱུ་དང་། ཡང་དཔོན་རིགས་ཚོའི་ཧ་ལམ་ལངས་ཤོར་བའི་རྒྱས་སྤྲོས་ཀྱི་སྤྱོད་པ་དེ་ཚོ་དང་མི་མང་གི་འབྲེལ་བའི་སྐོར་ལ་འདི་གའི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་བགྲོ་གླེང་ཞུ་གི་ཡིན། དབང་ཕྱུག་ལགས། ཞི་ཅིན་ཕིང་གིས་རྒྱ་ནག་གི་དཔོན་རིགས་ཚོ་ལ་གཞུང་གི་དངུལ་བཏང་བྱས་ཚལ་བཞི་དང་ཐང་གཅིག་མ་གཏོགས་མ་འཐུང་ཟེར་ཡ་དེ་གནད་འགག་ག་རེ་ཆགས་ཡོད་རེད། ད་བྱས་ཙང་གཅིག་བྱེད་དུས་ཙམ་པ་འདི་གཅིག་གི་ལྐོག་ཟ་རུལ་སུངས་ཟེར་དུས་དངོས་གནས་བྱས་ནས་རྒྱ་ཆེན་པོ་ཞེ་པོ་ཅིག་ལ་གོ་དགོས་ཡ་ཅིག་རེད་པ། གཅིག་གི་རྒྱ་ནག་ནང་ལོགས་ཆ་བཞག་པ་ཡིན་ན་ལས་དཔོན་པོ་དེ་ཚོས་ང་ཚོ་འདུག་བ་གོ་ཡ་བྱས་ན་སྒོར་མོ་དུང་ཕྱུར་མང་པོ་འདུག་བ། ཁང་པ་དང་བཟོ་གྲྭ་དང་གང་ག་ལོག་གཞུང་གི་ཡིན་ན་དངུལ་དེ་ཚོ་གང་ལྟར་གཅིག་གི་སྒེར་གྱི་འདི་དབང་བ་ཆགས་འགྲོ་གི་ཡོད་རེད། ད་དེ་འདྲས་དང་བསྡུར་བ་ཡིན་ན་ཁ་ལག་ལ་ད་ག་ཚད་ཟ་ནས་ད་ལྟོ་ཆས་ཟ་ཡ་ལ་ད་ག་ཚད་འགྲོ་སོང་ཆེན་པོ་བཏང་བ་ཡིན་ནའི་ད་ག་ཚོད་མང་པོ་ཡིན་གྱི་མ་རེད། ལས་ཡིན་ན་ལས་ད་འདས་པའི་གཅིག་གི་ཟླ་བ་གཅིག་གཉིས་ཤིག་ནང་ལོགས་ལ་ཡ་ཁ་ལག་ཟ་ཡ་དེ་གཞུང་གི་མ་ཞི་ཅིན་ཕིང་གིས་ཡིན་ན་ད་ད་གིན་ཉེ་རང་གསུངས་ཡ་ནང་བཞིན་རེད། གཅིག་གི་དཔོན་པོ་དེ་ཚོ་ཡིན་ན་ཚད་གཞི་དང་ཐང་ཆད་མེད་བཞིན་བཏུང་ཆོག་མ་ཡིན་ཟེར་ཡ་དང་ཡང་མི་མང་གི་ཡ་ལས་གཅིག་གི་དཔོན་པོ་ལ་ཡ་གཅིག་ཁ་ལག་ཟ་ཡ་ལ་དང་པོ་ཞེ་པོ་བྱས་བྱས་ད་དྲ་ལམ་ཐོག་ལ་ཡ་ཁ་ལག་ཟས་པའི་པར་དེ་འདྲ་མང་པོ་སྦྱར་ཡ་དང་ལྷག་པར་དུ་ད་རིང་བདུན་ཕྲག་འདིའི་ནང་ལོགས་ལ་ཡ་ཅང་སུའུ་ཞིང་ཆེན་ནང་ལོགས་ལ་ཡ། དཔོན་པོ་དེ་ཡང་ད་ཁ་ལག་ཟས་བསྡད་པའི་སྐབས་ཡིན་ན་གློ་བུར་ཐོལ་རྒྱག་དོགས་པ་མི་མང་གཅིག་གིས་300་400་ཡོང་བྱས་ཡིན་ན་ཟ་ཁང་དེ་ན་ཁོང་ཚོ་ཁ་ལག་ཟ་ས་དེ་ནས་ཡིན་ན་གང་ལྟར་ད་ཕལ་ཆེར་ཟང་ཟིང་ཞེ་པོ་བྱས་བྱས་གཞུག་དེ་ཁོས་དགོངས་སེལ་ཞུ་བཅུག་པའི་གནས་ཚུལ་དེ་ཚོ་ལྟ་དུས་ཙམ་པ་ད་ཁ་ལག་དེ་དཀྱིལ་ཞེ་པོ་ཆགས་འདུག་ཨ། དེ་ངས་བྱས་ན་ཆགས་ཡག་རྒྱུ་མཚན་གཅིག་ཁ་ཤས་ཤིག་མེད་འགྲོ་བསམ་གྱི་འདུག་གཅིག་དེ་ཡིན་ན་ཁོ་དཔོན་པོ་དེ་ཚོ་ཁ་ལག་ཟས་པ་དེ་མི་ཞེ་པོ་མཐོང་དུས་ཙམ་པ་སེམས་ནང་ལ་འཁོན་འཛིན་ཞེ་པོ་བྱས་པའི་ཁོའི་མཚོན་རྟགས་བཟོ་འདྲ་ཆགས་བྱས་ད་ཅིག་ཟ་གི་ཡོད་པ་དང་སྐྱག་རྫུན་བཤད་ཀྱི་ཡོད་པ་དང་དེ་ཚོས། གཉིས་པ་དེ་ཡིན་ན་ད་ག་ཚོད་རེད་ཅིག་གི་མི་མང་མང་ཆེ་ཅིག་ངོས་ནས་བཤད་པ་ཡིན་ན་སོ་སོས་ཟ་ཡག་གི་ལྟོ་ཆས་ཀྱི་རིན་པ་ག་གེ་སུ་འགྲོ་གི་ཡོད་མེད་ཧ་གོ་དུས་ཙམ་པ་ད་ད་ལྟ་དཔོན་པོ་དེ་ཚོ་དཔེར་ན་ཆ་བཞག་ན་ད་རིང་ཁོ་ཚོས་ཟ་ཡག་དེ་ཚོའི་ནང་ལོགས་ལ་ཉ་དེ་ཚོ་ལ་ཡང་སྒོར་མོ་སྟོང་ཕྲག་ཁ་ཤས་ཅིག་རེད་ཟེར་གི་འདུག་ཨ། བཏུང་ཡག་ཨ་རག་དེ་ཚོ་སྒོར་མོ་སྟོང་ཕྲག་དང་ཁྲི་ནས་སྐོར་ཟེར་དུས་བྱས་ཙང་ཁོའི་དེ་དོར་དེ་ཞེ་པོ་ཆེན་པོ་དང་ཨ་ནི། གཅིག་བྱེད་དུས་ཙམ་པ་ག་ཚོད་རེད། ད་རྒྱ་མི་ཁོ་རང་ཚོའི་རིག་གཞུང་ནས་བྱེད་དུས་ཙམ་པ་ཟ་ཡག་ཟ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་དུས་ཙམ་པ་དེ་འདྲའི་དང་ཚང་མ་བསྡོམས་བྱས་འབྲེལ་བ་ཆེན་པོ་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་ཡིན་ནའི་ད་ལྟའི་དུས་ཚོད་འདི་ལ་རྒྱ་ནག་གི་རྒྱལ་ཁབ་ནང་དུ་རྒྱ་ནག་གི་དཔོན་རིགས་ཁག་ཅིག་ཁ་ལག་ཟས་པའི་སྐབས་དེ་མི་མང་གློ་བུར་ཐོལ་རྒྱག་ལ་ཡ་འཛུལ་ཡོང་། ཨ་ནི་ཧ་ལམ་འཐབ་འཛིང་བཏང་འགྲོ་ཡོད་པའི་བཟོ་ལོ་བྱས་བྱས་དཔོན་པོ་ངོ་རྒོལ་བྱེད་ཡ་འདི་གིས་རྒྱ་ནག་གི་གནས་སྟངས་ག་རེ་སྟོན་གྱི་ཡོད་རེད། ད་འདི་ངས་བྱས་ན་གནད་འགག་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ད་རིང་གི་བྱེད་སྟངས་འདི་ཁོ་དཔོན་པོའི་ལྟོ་ཆས་ཟ་སྟངས་དང་ད་ཅིག་གི་མི་མང་འབྱོར་བ་དང་པོ་དེ་ཡིན་ན་ཞི་ཅིན་ཕིང་གིས་ཡིན་ན་ཁོ་རང་དམར་ཤོག་འགོ་ཁྲིད་བྱས་པའི་རྗེས་ལ་ཡིན་ན་ཁ་ལག་འདིའི་རིང་གཞུང་གིས་ཡིན་ན་དངུལ་བཏང་བྱས་ཡིན་ན་ཟ་ཆོག་མ་ཡོང་ཟེར་ཞེ་པོ་ཅིག་ཐེངས་མ་མང་པོ་ཞེ་པོ་ཅིག་ནན་བརྗོད་བྱས་པ་ཡིན་ནའི་ད་གང་ལྟར་ས་གནས་ཀྱི་མི་མང་དེ་ཚོ་ག་ཚོད་རེད་དཔོན་པོ་དེ་ཚོའི་ཁ་ལ་ཉན་གྱི་མེད་པ་དེ་ད་རིང་ནས་ཅིག་མཐོང་ཐུབ་ར། གཉིས་པ་དེ་ཡིན་ན་ངོ་རྒོལ་བྱེད་གར་འགྲོ་མཁན་དེ་ཚོས་གང་ལྟར་དཔོན་པོ་དེ་ཚོས་ཁ་ལག་ཟ་གི་འདུག་ལབ་ད་ལམ་སང་ད་ངས་ད་གིན་ཞུས་པ་ནང་བཞིན་རེད། མི་300་400་ལམ་སང་ཨ་ནི་ཟ་ཁང་དེ་ནང་ལོགས་ལ་ཡ་ག་ཚོད་རེད་ད་ཉེན་རྟོག་མི་སྣའི་བཀག་ཉར་དང་དེ་འདྲས་ལས་མ་ཤེས་པ་བྱས་ཕ་གིར་ཕྱིན་བྱས་ཡིན་ན་འཐབ་འཛིང་བཟོ་འདྲ་བཏང་པ་དེ་ནས་ཡིན་ན་དང་པོ་དེ་ཡིན་ན་མི་མང་གི་དཔོན་པོ་ཚོ་ལ་ཡ་གཅིག་གི་བྱེད་སྟངས་དེ་ཚོ་ཡོད་རེད་བ། དེ་ཚོ་ལ་ཡ་འཁོན་འཛིན་དང་ཁོང་ཁྲོ་དང་ཨ་ནི་དེ་ཡ་ཅིག་ངོ་ལོག་རྒྱག་ཡག་གི་བསམ་བློ་དེ་ཞེ་པོ་ཤུགས་ཆེན་པོ་དང་གནས་ཚུལ་དེ་འདྲས་ཅིག་ཐུག་ནུས་པ་མི་100་གོང་དེ་ལམ་སང་ད་ག་ཡོང་ཡག་དེ་འདྲས་ཡིན་ན། རྒྱ་ནག་གཞུང་གི་དཔོན་རིགས་དང་མི་མང་གི་འབྲེལ་བ་དེ་ཞེ་པོ་ཅིག་གི་ད་ག་ཚོད་རེད་རྣོ་ངར་ཆེན་པོ་དང་སྡུག་གི་ཡོད་པ་དེ་ངས་ཅིག་མཚོན་ཐུབ་པ་བསམ་འདུག་ཨ་ནི་ཕྱོགས་གཞན་པ་ཅིག་ནས་ཡང་བལྟས་པ་ཡིན་ན། གང་ལྟར་མི་མང་གི་བྱེད་སྟངས་དེ་ཚོ། གཅིག་གིས་མ་ཚང་ད་མི་མང་བྱས་དེ་རྒྱུ་མཚན་ཡོད་རྒྱུ་རེད། དཔོན་པོ་དེ་ཚོས་གཞུང་གི་དངུལ་བྱས་བྱས་དེ་འདྲས་ཟས་ན་འགྲིག་མ་རེད་ལས་ཡིན་ནའི་ལས། མི་ལྟོ་ཆས་ཟ་སའི་ནང་ཕྱིན་སྒྲོག་ཙེ་སྒང་དང་ཡར་འཛེགས་དོ་བ་དཔོན་པོ་དེ་ཚོ་ཞིག་དང་པུས་མོ་བཙུགས་དགོངས་དག་ལབ་རུ་བཅུག་བྱེད་སྟངས་དེ་ཚོ་གང་ག་ལོག་ག་རེ་ཟེར་ན་རིག་གནས་གསར་བརྗེ་བྱེད་སྟངས་རེད། ད་གང་ལྟར་ཁོ་ལྟོ་ཟ་མཁན་དེ་ཚོས་དེ་སྡུག་ཅག་ཡིན་པ་དེ་བརྗོད་མི་དགོས། དེ་ལ་ཡང་ངོ་རྒོལ་བྱེད་མཁན་དེ་ཚོའི་བྱེད་སྟངས་ཀྱི་བྱེད་ལུགས་སྦྱོར་བ་དེ་ཡང་གཅིག་གི་ཞེ་དྲག་གི་ག་ཚོད་རེད་ད་གཅིག་གི་ཚུལ་ལྡན་མ་ཡིན་པ་ཅིག་རེད་འདུག་ཨ། བྱས་ཙང་དེ་ནས་ཡིན་ན་དེ་མཐོང་གི་ཡོད་རེད་བསམ་གྱི་འདུག་ངས་བྱས་ན་གཙོ་བོ་དེ་ཡིན་ན། མི་མང་དེ་ཚོ་གཅིག་གི་ཐབས་ཤེས་གཞན་པ་མེད་པའི་བཟོ་འདྲ་དང་མི་མང་གིས་ད་གང་ལྟར་གཅིག་གི་རྒྱ་ནག་ནང་ལོགས་གནས་ཚུལ་ཏིག་བྱུང་ནས་ལམ་སང་གཅིག་འགྲོ་ས་དེ་ཟང་ངེ་ཟིང་ངེ་ནང་ལོགས་ལ་བྱེད་སྟངས་དེ་གང་ག་ལོག་དེ་ཟེར་དུས་ད་རྒྱ་ནག་གི་འགོ་ཁྲིད་གསར་པ་ལ་ཕྱོགས་གཅིག་ནས་རྒྱལ་ཁབ་སྐྱོང་གི་ཡིན་མི་མང་བྱམས་པོ་བྱེད་ཀྱི་ཡིན་ཟེར་ཡ་དེ་རྒྱལ་ཁབ་སྐྱོང་སྟངས་གཅིག་བྱས། གཅིག་ནས་དབང་འཛིན་པ་གསར་པ་འགོ་ཁྲིད་གསར་པ་ཁོ་རང་ལ་མི་མང་གི་ཕྱོགས་ནས་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་རེད། དཔོན་པོའི་ནང་ལོགས་ལ་ཡིན་ནའི་དབང་ཆ་འཐབ་རྩོད་འགྲོ་བཞིན་པ་རེད། དེ་འདྲའི་འདི་སྐབས་ཅིག་ལ་ཡ་རྒྱ་ནག་གི་མི་མང་ཚོ་ལ་དཔོན་པོ་ཚོ་ལ་འདོད་པ་མ་ཚིམ་པའི་གནས་སྟངས་ཅིག་ཡོད་རེད་བ། དེའི་སྐབས་དེ་དཔོན་རིགས་ཚོའི་བར་དུ་ལྐོག་ཟ་རུལ་སུངས་ཡོད་པ་དེ་འདི་ག་གི་འཐབ་ཀྱི་ཡིན་ལབ་དུས། དཔོན་པོ་གསར་པ་ལ་ཡ་མི་མང་གི་ཁྲོད་ནས་རྒྱབ་སྐྱོར་རག་ཡག་གི་གནས་སྟངས་ཀྱི་ཚབ་ལ་མི་མང་བློ་ཁོག་ཆེ་རུ་ཕྱིན་བྱས་རྒྱ་ནག་གི་ཆབ་སྲིད་ལ་ཡ་ཤུགས་རྐྱེན་ག་འདྲ་རབ་ཅིག་ཡོང་སྲིད་པ་རེད། ད་རྒྱ་ནག་གི་གཞུང་གི་ངོས་ནས་བཤད་ནའི་རེད། མི་མང་ངོས་ནས་བཤད་ནའི་རེད། ཐག་གཅོད་བྱེད་དགོས་ཡག་གི་ཆབ་སྲིད་ཀྱི་འགལ་ཟླ་དང་རྙོག་དྲ་འདི་ད་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་ད་ད་རེས་ཁ་སང་ཅིག་ལྐོག་ཟ་རུལ་སུངས་འདི་ག་འདྲས་ཐག་གཅོད་བྱེད་དགོས་མེད་དེ་ཡིན་ན་དཀའ་ངལ་དེ་ཚོའི་ནང་ལོགས་ནས་ཡིན་ན་དཀའ་ངལ་གལ་ཆེ་ཤོས་དང་མངོན་གསལ་དོད་ཤོས་ཅིག་ཆགས་རེད་འདུག་ཨ། ད་གིན་ཁྱེད་རང་གསུངས་པ་ནང་བཞིན་རེད། ཞི་ཅིན་ཕིང་ཨ་ནི་དམར་ཤོག་འགོ་ཁྲིད་ཆགས་པ་དང་དང་པོ་ཁོ་རང་ལས་ཀ་བྱས་ཏེ་ད་ལྐོག་ཟ་རུལ་སུངས་དང་ལྷག་པར་དུ་ཁ་ལག་རྒྱས་སྤྲོས་ཟ་ཡ་དང་དེ་ཚོ་ཡིན་ན་བཀག་འགོག་བྱེད་ཀྱི་ཡིན་ཟེར་ཞེ་པོ་ཅིག་ལབ་ཡ་དེ་ཡིན་ན་གཅིག་ནས་ཁོ་རང་གི་ད་ལས་ཀ་དེ་སྡུག་ཅག་ཡིན་པ་མཐོང་གི་ཡོད་ཀྱི་རེད། གཉིས་ནས་ཡིན་ན་མི་མང་གིས་དེ་ལ་ཡ་ཁོང་ཁྲོ་ཞེ་པོ་ཅིག་ཡོད་པ་ཅིག་མཐོང་དུས་ཙམ་པ་ད་མི་མང་གི་བསམ་བློ་ཚུར་བཀུག་དགོས་བྱུང་ན་ད་ཁོ་རང་གི་ལས་ཀ་དེ་ག་ཚོད་རེད་མངོན་གསལ་དོད་ཤོས་བྱེད་ཐུབ་ཡ་དང་བྱེད་དགོས་ཡ་དང་དེ་ཚོ་ཕལ་ཆེར་ངས་བྱས་ན་དེ་མཐོང་བྱས་ཁོ་རང་གིས་བྱས་པ་ཅིག་ཡིན་གྱི་རེད་བསམ་གྱི་འདུག་ད་ཡིན་ན་ལས་དེ་དང་དུས་མཚུངས་བྱས་གལ་སྲིད་ཁོ་རང་གིས་ད་འདི་བཀག་འགོག་བྱེད་ཀྱི་ཡིན་ཟེར་ལབ། ད་དུང་འདི་དཔོན་རིགས་འདི་གསུམ་དེ་གས་ད་རེས་དེ་མཐོང་པ་ནང་བཞིན་བྱས་མུ་མཐུད་ཡིན་ན་ཨ་རག་དེ་ཚོ་བཏུང་ བཀག་འགོག་བྱེད་མ་ཐུབ་ཡིན་ན་ད་ཁོ་རང་ངོས་ནས་བྱས་པ་ཡིན་ན་ཉེན་ཁ་ཆེན་པོ་ཡོད་པ་ཅིག་རེད་བསམ་གྱི་འདུག་ད་གཙོ་བོ་དེ་ཡིན་ན་ག་ཚོད་རེད་ཅིག་གི་འདི་རེད་བསམ་གྱི་འདུག་རྒྱ་ནག་གི་ཨ་ནི་ཆབ་སྲིད་ཁོ་རང་རང་ལ་ཡང་ད་ལྐོག་ཟ་རུལ་སུངས་ཀྱི་དེ་ཤུགས་རྐྱེན་དེ་ཆེར་ཆེར་འགྲོ་གི་འདུག་ཨ། དེ་ཕྱིན་མ་ཟད་ཡང་ད་རྒྱ་ནག་གཞུང་ཁོ་རང་ཚོ་ཞི་ཅིན་ཕིང་ཡིན་ནའི་རེད། ཧུའུ་ཅིན་ཐའོ་སྐབས་ལ་ལབ་ཀྱི་འདུག་ཨ། གལ་སྲིད་ལྐོག་ཟ་རུལ་སུངས་དེ་བཀག་འགོག་བྱེད་མ་ཐུབ་ན་ང་ཚོའི་ཏང་དང་རྒྱལ་ཁབ་གཉིས་ཆར་ལོག་ཡིན་ན་ནི་རྩ་མེད་འགྲོ་གི་རེད། མེད་པ་ཆགས་ཀྱི་རེད་ཟེར་བཤད་འདུག་ཨ། ད་དེ་འདྲའི་དེ་དངོས་གནས་ག་ཚོད་རེད། ཁོ་རང་ཚོ་ཡིད་ཆེས་ཀྱི་ཡོད་ནའི་མེད་ནའི་གང་ལྟར་ལྐོག་ཟ་རུལ་སུངས་ཀྱི་བྱེད་སྟངས་དེ་ཚོ་དང་ཨ་ནི་ད་ལྟའི་རྒྱ་ནག་གཞུང་གི་དཔོན་རིགས་དེ་ཚོས་གཞུང་གི་དངུལ་འགྲོ་སོང་བཏང་བྱས་ད་གང་ལྟར་ཅིག་ད་སྣ་མིན་སྣ་ཚོགས་ལས་ཀ་སྤྱོད་ངན་དེ་ཚོ་གང་བྱུང་མང་བྱུང་བྱེད་ཡག་དེ་ག་དེ་མཚམས་འཇོག་ཅིག་ངེས་གཏན་བྱེད་མ་ཐུབ་ཡིན་ན། ད་གནས་ཚུལ་དེ་ཡིན་ན་སྤྱི་ཚོགས་དང་ཀུན་སྤྱོད་དང་དེ་འདྲས་གཅིག་པོ་མ་ཡིན་པར་གཞུང་དང་མི་མང་གི་འབྲེལ་བ་དང་ཨ་ནི་རྒྱ་ནག་གི་ཆབ་སྲིད་ལངས་ཕྱོགས་དེ་ག་འདྲས་ཅིག་འགྲོ་དགོས་མེད་འགྲོ་མིན་གྱི་ཡིན་ན་གནད་འགག་ཆེན་པོ་ཅིག་ལ་ཐུག་ཡོད་ས་རེད། ཐུགས་རྗེ་གནང་ཚེ་དབང་ལགས། གཤམ་ལ་རྡོ་རྗེ་ཚེ་བརྟན་ལགས་ཀྱིས་དོ་དགོང་གི་ཀུན་གླེང་འཕྲོ་མཐུད་གཙོ་གཉེར་གནང་གི་རེད། ད་ལྟ་བོད་ཀྱི་ཆོས་དང་རིག་གཞུང་ཉི་ཧོང་ལ་དར་ཁྱབ་འགྲོ་སྟངས་སོགས་ལ་བགྲོ་གླེང་བྱེད་ཀྱི་ཡིན། ད་ཅི་གོང་དུ་ཞུས་པ་ལྟར་དེ་རིང་གི་བགྲོ་གླེང་ལས་རིམ་ལ་ཉི་ཧོང་གི་ཨོ་ཐ་ནི་སློབ་གྲྭ་ཆེན་མོའི་དགེ་རྒན་ཁང་དཀར་ཚུལ་ཁྲིམས་སྐལ་བཟང་ལགས་མཉམ་ཞུགས་གནང་གི་ཡོད། རྒན་ལགས། ད་ཁྱེད་རང་ལ་མཚོན་པ་ཡིན་ན་ཅིག་བོད་ཕྱི་ནང་གཉིས་ཆ་གི་ཅིག་ཤེས་ཡོན་ཅན་དང་རྩོམ་པ་པོ་དེ་འདྲ་མང་པོ་ཅིག་གིས་ཁྱེད་རང་སུ་ཡིན་མིན་དེ་རྒྱུས་མངའ་ཡོད་རེད་བསམ་གྱི་འདུག་ཡིན་ན་ད་བོད་ཕྱི་ནང་གི་དཔེ་དེ་མི་མང་མང་པོ་ཅིག་གིས་ཁྱེད་རང་ད་ལྟ་རྒྱུས་མངའ་ཡོད་མ་རེད་བསམ་གྱི་འདུག་ཨ་ནི་དང་པོ་དེ་ལ་ཅིག་ཁྱེད་རང་སོ་སོ་གི་ལོ་རྒྱུས་མདོར་བསྡུས་ཅིག་ངོ་སྤྲོད་དང་ཨ་ནི་ཉི་ཧོང་བ་ག་དུས་ཕེབས་ཡོད་མེད་དེ་ནས་ཅིག་ང་ཚོ་དེ་རིང་གི་དེ་བགྲོ་གླེང་དེ་འགོ་བཙུགས་ན་བསམ་སོང་། ང་དེ་དང་པོ་སྐྱེས་ས་དེ་གངས་རི་ཇོ་མོ་གླང་མ་རྒྱག་ས། ཨ་ནི་ང་སྐྱེས་ས་དེ་གངས་རི་ཇོ་མོ་གླང་མ་སེར་པོ་རྒྱག་གི་རེད། ཨ་ནི་དེ་ད་དིང་རི་ཟེར་གྱི་ཡོད། དེ་བྱང་ཕྱོགས་ནས་ང་སྐྱེས་པ་རེད། ཨ་ནི་ང་ཆུང་ཆུང་ལ་དེ་བོད་པའི་ཡི་གེ་དང་ད་དེ་ག་ངས་མང་པོ་སྦྱངས་པ་རེད། ཨ་ནི་དེ་ད་དེ་62ནས་བཟུང་ནས་ཨ་ནི་ངས་ཌལ་ཧོ་སི་ཟེར་གྱི་རེད། དེ་རྒྱ་གར་ཌལ་ཧོ་སི་དེ་ནི་མཁས་པ་ཆེན་པོ་ཨ་ནི་རྒན་ཉི་མ་རྒྱལ་མཚན་རིན་པོ་ཆེ་དང་ཨ་ནི་དེ་རྒན་ལྷ་སྐྱབས་ཀུན་འདུས་ལགས་ཨ་ནི་ངས་གཞུང་པོ་ཏི་ལྔ་སྦྱངས་པ་རེད། ཨ་ནི་དེའི་རྗེས་ལ་དེ་གང་ཟེར་བ་རེད། དེ་ང་དེ་ད་ལྟ་དེ་ 1971ལོ་དེ་ང་ཉི་ཧོང་སླེབས་པ་རེད། དེ་ཡོང་བའི་རྒྱུ་མཚན་གང་ཡིན་ཟེར་ན། ད་ལྟ་དེ་མཇུག་མ་ཞུ་གི་འདི་འཛམ་བུ་གླིང་ལ་དེ་བོད་པའི་ཆོས་དར་ཞིང་དོ་སྣང་ཞེ་པོ་ཅིག་བྱུང་བྱས། ཨ་ནི་དེ་རྡ་རམ་ས་ལའི་ཆོས་དོན་ལས་ཁུངས་ལ་ཨ་ནི་དེ་ང་བསྡད་ས་དེ་ཁྱོ་ཏོ་ཟེར་གྱི་ཡོད། དེ་ནང་པའི་རིག་གཞུང་བསྟི་གནས་ཡིན་ཙང་དེ་ལ་བོད་པའི་མཁས་པ་གཉིས་བཏང་རོགས་གྱིས་ཟེར་སྙན་ཞུ་ཕུལ་བྱས། གཅིག་ང་བཏང་བ་རེད། འོ་དེ་འདྲ་ཅིག་བྱས་བྱས་ཨ་ནི་ང་ད་བར་དེ་གང་ལྟར་ལོ་32ནས་ད་ལོ་བར་ལོ་72བར་ད་ངས་འདུག་སེ་ད་གང་ཟག་བོད་པའི་གཞུང་པོ་ཏི་ལྔ་ལ་དང་རིག་གནས་ལ་འོ་དེ་རྐྱེན་ངས་བསླབས་ཡིན། ད་དེ་ད་ངས་ཁྱེད་རང་ད་ལྟ་ཨ་ནི་དེ་མ་ཤེས་གོང་ངོ་སྤྲོད་མ་བྱས་ན་འགྲིག་གི་མི་འདུག་རྒྱབ་ལྗོངས་དེ། ད་ང་ཁོ་ཚོས་གདན་ཞུ་བྱེད་དགོས་ད་ངའི་རྩ་ལ་ཁོ་སློབ་སྦྱོང་བྱེད་དགོས་རྒྱུ་མཚན་གང་ཡིན་ཟེར་ན། ང་རང་ཡིན་ད་ཤར་གླིང་གི་རིག་གནས་དེ་དུམ་བུ་གསུམ་ལ་ང་བསམ་བཏང་དགོས། རྒྱ་གར་གྱི་རིག་གནས་ཁྱབ་ཁོངས་གཅིག་ཁྱབ་ཁོངས་གཉིས་པ་དེ་གང་ཟག་རྒྱ་ནག་གི་རིག་གནས་ཁྱབ་ཁོངས་གཅིག་བོད་ཀྱི་རིག་གནས་ཁྱབ་ཁོངས་གཅིག་བྱས་གསུམ་ལ་བསམ་བཏང་དགོས། ཨ་ནི་དེ་བོད་ཀྱི་རིག་གནས་ཁྱབ་ཁོངས་དེ་ད་བོད་ད་བཤད་མ་དགོས་རེད། ཨ་ནི་དེ་སོག་པོ་ཕྱི་སོག་ནང་སོག་ཨ་ནི་སོག་པོ་མི་རིགས་ཡོད་ས། ཨ་ནི་ཨུ་རུ་སུ་ལུང་པ། ཨ་ནི་ཡ་གི་གང་ཟག་ཧི་མ་ལ་ཡའི་དཔེར་ན་ཆ་བཞག་ལ་དྭགས། ཨ་ནི་ལྷོའི་རི་རྒྱུད་ལ་དྭགས། ཨ་ནི་དེའི་རྗེས་ལ་གློ་དེ་དེ་ནས་ཕར་ཤར་པ་དེ་གས། ཨ་ནི་འབྲས་ལྗོངས། ཨ་ནི་གང་ཟེར་བ་རེད་དེ། འབྲུག་པ། ཨ་ནི་དེ་རྒྱ་ནག་ས་ཡོངས་ཆ་བཞག་ན་འཇང་ཡུལ་ལ་སོགས་པ་དེ་ས་ཆ་རྒྱ་ཆེན་པོ་ཅིག་ལ་ད་བོད་པའི་ཆོས་དང་རིག་གཞུང་ཁྱབ་བསྡད་ཡོད་རེད། དེ་ཁྱབ་དགོས་རྒྱུ་མཚན་ག་རེ་ཡིན་ཟེར་ན། ད་དེའི་རྒྱུ་མཚན་གང་ཡིན་ཟེར་ན། ད་བོད་པ་ལ་འཛམ་བུ་གླིང་སུ་གང་ལ་མེད་པའི་རིག་གནས་རྒྱ་ཆེན་པོ་ཅིག་ཡོད་རེད། ད་དེ་གང་ཡིན་ཟེར་ན། ད་དེ་བོད་པས་དུས་རབས་8པ་ནས་བཟུང་འགོ་བཙུགས་བྱས་དུས་རབས་13པ་བར་ལ་ཨ་ནི་བོད་ཀྱི་ད་སོགས་ལོ་ཙཱ་བ་དང་དེ་གའི་རིག་པ་ཅན་གྱི་སྐུ་ངལ་བསྐྱོན། ཨ་ནི་བོད་མི་མང་གིས་ཨ་ནི་ཁོ་ཚོ་ལ་ད་སློབ་གཉེར་བྱེད་སྟངས་དང་དེ་གའི་རྒྱབ་སྐྱོར་ད་གནང་བྱས། ཨ་ནི་དེ་བཞིན་ང་ཚོ་བཀའ་འགྱུར་བསྟན་འགྱུར་ཟེར་ད་དེ་ཡོད་རེད། པོད་200་ལྷག་པོད་300་ལྷག་ཙམ། ད་འདི་ད་ཤར་གླིང་རིག་གནས་ཀྱི་ཚབ་མཚོན་རུ་ཆགས་བསྡད་རེད། ད་དཔེ་མི་སྲིད་གལ་ཆེན་པོ་ཡིན་ཙང་། དེ་ཡིན་ཙང་དེ་ལ་བརྟེན་ནས་ད་ང་ལ་གལ་ཏེ་བརྟེན་ནས་མ་རེད། དེ་ཡིན་ཙང་ད་དེ་བོད་པས་ད་ག་རེ་ཟེར་དགོས་རེད། ད་བཀའ་འགྱུར་བསྟན་འགྱུར་མཚོན་པའི་ད་དེ་སྐད་ཚང་མ་དེབ་དེ་ཤེས་ཐུབ་ཡ་གང་ད་རིག་གཞུང་རྒྱ་ཆེན་པོ་ཞིག་ཡོད་ཡིན་ཙང་། ད་དེ་སྐད་དེ་སློབ་པ་ལ་ད་ཕྱི་རྒྱལ་མི་ལ་ད་ག་བོད་པའི་མི་ཅིག་ཡིན་ན་དེ་ཡག་གི་རེད་བསམ་གྱི། འོ་དེ་འདྲ་ཞིག་ང་དེ་འདྲ་ཞིག་ནས་ངས་ལབ་པ་རེད། ལགས་སོ། དེ་ནས་རྒན་ལགས་ད་ལྟ་ཉི་ཧོང་བ་ཅིག་ད་ཁྱེད་རང་གི་རིག་གནས་སིལ་མ་བགོས་པའི་ནང་གི་ཅིག་ཉི་ཧོང་ཡིན་ན་ར་ཅིག་མི་མང་མང་ཆེ་ནང་པའི་ཆོས་དད་པ་རེད། ཆོས་ལུགས་ཡིན་ན་ར་ཉི་ཧོང་བ་ནང་ཆོས་དར་ཡོད་ས་རེད། ད་དེ་ནས་ཅིག་ཉེ་བའི་ལོ་ཁ་ཤས་ཅིག་ར་དེ་ནས་ཅིག་ལྷག་པར་དུ་བོད་བརྒྱུད་ནང་བསྟན་ཆོས་ལུགས་ར་འདི་ཚོ་བོད་ཀྱི་རིག་གནས་དོ་སྣང་བྱེད་ཡ་འདི་འདྲ་བས་ད་ཡང་ཅིག་དར་སྲོལ་གསར་བ་ཅིག་དར་འདི་འདྲ་བྱུང་ཡོད་ས་རེད། ད་རྒན་ལགས་མདོར་བསྡུས་ཅིག་གསུངས་པ་ཡིན་ན། ཉི་ཧོང་བ་ཐོག་མ་ནང་ཆོས་དེ་ག་བ་ནས་དར་ར་རེད། དེ་ནས་ད་ད་ལྟའི་དུས་ཚོད་འདི་ཉི་ཧོང་གི་སྤྱི་ཚོགས་ནང་བོད་བརྒྱུད་ནང་བསྟན་ཆོས་ལུགས་གཙོས་བོད་པའི་རིག་གནས་དེ་དར་ཁྱབ་ཤུགས་ཆེ་ཆུང་ག་ཚོད་ཟིན་ཡོད་རེད། ད་དེ་རྡོ་རྗེ་ཚེ་རིང་ལགས་ད་དེ་ག་ལེ་ཞུས་ན། རིང་མིན་ལ་དེ་ཉི་ཧོང་ལ་དེ་གང་སོགས་རེད། ནང་ཆོས་དར་ཡས་དེ་དུས་རབས་དྲུག་པ་དར་ཡོད་རེད། དེ་རྒྱ་ནང་དར་རེད། ད་ཁོ་ཚོ་ཁོ་རང་ཚོས་དེ་ད་སློབ་སྦྱོང་གནང་ས་ཡོད་རེད་པ། རྒྱ་ཡིག་རང་ལ་སློབ་སྦྱོང་གནང་གི་ཡོད་རེད། ད་རྒྱ་ཡིག་བཀའ་འགྱུར་བསྟན་འགྱུར་བྱས། ཨིན་དེ་ཁོ་ཚོ་ལ་ད་རིང་མིན་ནང་ལ་ད་དེ་ག་རེ་ཟེར་དགོས་རེད། ཐེག་ཆེན་ཆོས་མང་པོ་ད་དེ་ཚང་གི་མ་རེད། གསང་སྔགས་ཡོད་རེད། གསང་སྔགས་ཡོད་ལུང་པ་དེ་ད་བོད་དང་ཉི་ཧོང་མ་འཛམ་བུ་གླིང་ཉི་ཧོང་མ་རེད། ད་འདི་རེད་ཡོད་རེད། ཁོ་རང་ཚོས་དེ་ཉམས་ཞིབ་དེ་ད་རྒྱ་ཡིག་ཐོག་ལ་གནང་གི་ཡོད་རེད་པ། གནང་གི་ཡོད་རེད་དེ། ད་དེ་ཚང་མ་ཞིབ་ཆ་ཞུས་ན་ད་མི་ཚང་མས་དཀའ་ལས་ཁག་པོ་ཞེ་དྲག་འདུག་ཞུ་གི་མེད་དེ། དོན་བསྡུས་ནས་བཤད་ཀྱི་ཡིན་ན། རྒྱ་ཡིག་དེ་ག་རེ་ཟེར་དགོས་རེད། ད་རྒྱ་ནག་རང་དང་པོ་རིག་གཞུང་ཤེས་ཚད་མཐོ་པོ་ཡིན་ཙང་། རྒྱ་ཡིག་ནང་ལ་བསྒྱུར་བ་དེ་སྐབས་འགའ་རྒྱ་ནག་གི་བསམ་ཚུལ་མང་པོ་འདྲེས་བསྡད་རེད། དེ་ཡིན་ཙང་དེ་ད་དེ་སངས་རྒྱས་ཀྱི་ད་རྒྱ་གར་གྱི་པཎ་གྲུབ་དང་སངས་རྒྱས་ཀྱི་དགོངས་པ་ཇི་བཞིན་པ་མཚོན་མི་ཐུབ་པ་ཡོད་རེད། དེ་ཡིན་ཙང་ད་འདི་རྩ་བའི་ཞིབ་འཇུག་བྱས་ན་ལེགས་སྦྱར་སྐད་ལ་བྱེད་དགོས་ཡོད་རེད་དེ། ལེགས་སྦྱར་སྐད་ལ་ད་དེ་ག་རེ་ཟེར་དགོས་རེད། མ་དཔེ་མང་ཆེ་བརླག་ཚར་རེད། བརླག་ཡིན་ཙང་བོད་ཡིག་ལ་ཡོད་རེད། བཀའ་འགྱུར་དེ་བོད་ཡིག་ཡོད་ཡིན་ཙང་བོད་ཡིག་དེ་དཔེ་ལེགས་སྦྱར་དང་དཔེ་འདྲ་མཉམ། དཔེ་མི་སྲིད་འགྱུར་དག་པོ་དང་སྤུས་དག་པོ། དེ་ཡིན་ཙང་ད་རི་པིན་གྱི་རི་པིན་ཟེར་ད་ཉི་ཧོང་གི་ད་དེ་མཁས་པ་ཚོ་དང་ཨ་ནི་ནང་པའི་ཆོས་ལ་སློབ་གཉེར་གནང་བའི་ནང་པའི་ད་མདོ་བསྟན་བཅོས་ཨ་ནི་མཚན་ཉིད་རིག་པ་སོགས་དེ་གས་སློབ་སྦྱོང་གཏིང་ཟབ་པོ་བྱེད་པ་ལ་བོད་ཡིག་ལ་མ་བརྟེན་ཀ་མེད་ཆགས་ཏེ་ཅེས་བཤད། འོ་དེ་འདྲའི་བྱས་ནས་ད་དཔེ་མི་སྲིད་ད་ག་དར་ཁྱབ་ཆེན་པོ་ཕྱིན་ཡོད་རེད། དར་ཁྱབ་ཆེན་པོ་ཕྱིན་པ་ཙམ་མ་ཚད་ཀྱི་མ་རེད། ཁོ་ཚོ་དཔེར་ན་ད་དཔེར་ན་བྱས་ན་རི་པིན་ལ་ཆ་བཞག་གི་ཡིན་ན། ད་དེ་མུ་མཐུད་ཞུ་གི་ཡིན། ད་དཔེར་ན་ཆ་བཞག་ན། ཀྲོག་ཀྱོ་ཡུ་ནི་ཝར་སི་ཊི། ཁྱོ་ཏོ་ཡུ་ནི་ཝར་སི་ཊི། ནཱ་ཧོ་ཡུ་ནི་ཝར་སི་ཊི། ད་གྲོང་ཁྱེར་ཆེ་ཁག་ཡོངས་རྫོགས་ལ་གཞུང་གི་གཙུག་ལག་སློབ་གྲྭ་ཆེན་པོ་རེ་རེ་ཡོད་རེད། དེའི་ནང་ལ་ཨ་ནི་རྒྱ་གར་རིག་པའི་སློབ་གླིང་ཡོད་རེད། དེའི་ནང་ལ་ཨིན་ཇི་མིན་ཇི་བོད་སྐད་སློབ་སྦྱོང་བྱེད་ཀྱི་ཡོད་རེད། ཨ་ནི་དེ་ཚད་ཀྱི་མ་རེད། གང་ཟག་དེ། ད་དེ་ཤར་གླིང་གི་ལོ་རྒྱུས་སློབ་གླིང་ཡོད་རེད། དེའི་ནང་ལ་ད་ཤར་གླིང་སློབ་གླིང་ལོ་རྒྱུས་ཞུ་དུས་ཨིན་ཇི་གཙོ་བོ་དེ་གཅིག་ག་བྱེད་དགོས་རེད། གང་ཟག་དེ་རྒྱ་ནག་གི་ལོ་རྒྱུས་སློབ་སྦྱོང་བྱེད་དགོས་རེད། དེའི་སྐབས་ལ་ཨིན་ཇི་མིན་ཇི་བོད་ཡིག་དེ་དཔྱད་གཞི་དགོས་རེད། དེ་དང་ཨ་ནི་གཉིས་དོན། ཉི་ཧོང་ལ་ནང་པའི་གཙུག་ལག་སློབ་གྲྭ་70་ལྷག་ཙམ་ཡོད་རེད། འདིའི་ནང་ལ་ད་ཚང་མ་ལ་མ་རེད་དེ། གལ་ཆེ་དེ་གྱད་ལ་ཡིན་གཅིག་མིན་གཅིག་ད་སློབ་གྲྭ་གཙོ་བོ་གལ་ཆེ་དེ་གྱད་ལ་ཡིན་གཅིག་མིན་གཅིག་ད་བོད་པའི་ཡི་གེ་དང་། ཨ་ནི་ནང་བོད་བསྒྱུར་བོད་ལ་བསྒྱུར་བའི་ཨ་ནི་བཀའ་བསྟན་བཅོས་དེ་གྱད་ལ་དང་ཨ་ནི་གཞན་པ་མང་པོ་ཡོད་དེ་གྱད་ལ་སློབ་གཉེར་གནང་དགོས། ཨ་མ་མ་ལགས་སོ་ལགས་སོ། དེ་ནས་རྒན་ལགས་ད་ལྟ་ཁྱེད་རང་ ད་གིན་གོང་དུ་1974ནས་ཉི་ཧོང་ཕེབས་བྱས་ད་ད་ལྟ་དེ་ར་ཨོ་ཐ་ནི་སློབ་གྲྭ་ཆེན་མོ་གཙོ་བོ་བྱས་ཡོད་པའི་ད་ཅིག་ད་ལྷག་པར་དུ་ད་བོད་པའི་ནང་ཆོས་གཙོ་བོ་བྱས་དེ་འདྲ་བའི་ད་རིག་གནས་ར་ད་སློབ་ཁྲིད་བྱས་ནས་ད་ལོ་མང་པོ་ཅིག་ཕྱིན་ཡོད་རེད། དེ་ནས་ད་ད་ལྟ་བར་དུ་ཅིག་ཉི་ཧོང་གི་སློབ་གྲྭ་ཆེན་མོ་ཁག་ཏུ་བ་ན་རྒན་ལགས་ཁྱེད་རང་གིས་སྐྱེད་སྲིང་བྱས་ཚར་བའི་ད་བའི་ད་སློབ་ཁྲིད་གནང་གི་ཡོད་དེ་འདྲ་སློབ་མ་ག་ཚོད་སྐྱེད་སྲིང་བྱེད་ཐུབ་སོང་། ད་ང་དེ་2008ལོ་དེ་ང་ད་གང་སོང་རེད། རྒན་ཡོལ་བྱས་པ་རེད་རྩ་བས། དེའི་སྐབས་ལ་ཨ་ནི་འཇར་པན་གྱི་ཉི་ཧོང་གི་ཚ་ཤོག་ཆེ་ཤོས་ནང་ལ་ད་སང་ཉིན་ད་བོད་རིག་པའི་པཱ་ལགས་ད་རྒན་ཡོལ་བྱེད་ཀྱི་རེད། ད་འདི་རྒན་ཚུལ་ཁྲིམས་སྐལ་བཟང་ལགས་ཡིས་ད་པ་ཨ་ནི་གང་སོང་རེད་གསོ་སྐྱོང་བྱས་པའི་ཨ་ནི་དེ་སློབ་ཕྲུག་ནང་ལ་ཉམས་ཞིབ་པ་དང་གཙུག་ལག་སློབ་དཔོན་ཆེན་མོ་200ཙམ་ཞིག་བྱུང་ཤག་ཨོ་དེ་འདྲའི་ཚ་ཤོག་ན་དེ་འདྲ་ཐོན་ཤག་ལགས་སོ། ད་རང་ཡང་རྒན་ལགས་ཁྱེད་རང་གི་སློབ་ཕྲུག་ཡིན་ངས་ད་ལྟ་ངས་མང་པོ་ཅིག་ད་ཤེས་ཀྱི་མེད་དྲ་ངས་མི་གཉིས་ངོ་ཤེས་གི། ཁོ་རང་ཚོ་དངོས་གནས་ཅིག་བོད་ཡིག་དག་པོ་དང་དེ་ནས་ཅིག་བོད་སྐད་སྐད་ཆ་བཤད་པ་ཡིན་ན་དངོས་གནས་ཡག་པོ་དེ་འདྲ་དཔེ་དེ་འདུག་ཅིག་ཉི་ཧོང་བ་དེ་ཚོ་ཅིག་བོད་སྐད་སྦྱང་བའི་སྐབས་དེ་ཁོང་ཚོ་ཅིག་ད་སོ་སོ་གི་དོན་གཉེར་བྱས་པ་ཡིན་ན་ག་རེ་ཡིན་ན་ཤེས་ཀྱི་རེད། ཁོང་ཚོ་དོན་གཉེར་ལྡན་པ་དེ་གིས་ཅིག་བོད་ཡིག་བོད་སྐད་དེ་དག་པོ་དེ་འདྲ་ཡོང་གི་ཡོད་རེད། ཡང་ཉི་ཧོང་བའི་ཅིག་སྐད་དང་བོད་སྐད་བར་ལ་ཐུན་མོང་གི་ཁྱད་ཆོས་ཅིག་ཡོད། ཉི་ཧོང་བ་དེ་ཚོ་བོད་ཡིག་ཅིག་སྦྱང་བསྡད་ཡོད་རེད། ད་དེ་ཁྱད་ཆོས་ཞིབ་མོ་ཞེ་པོ་ཡོད་པ་རེད། སྐད་ཡིག་རིག་པའི་མཁས་པ་འགའ་ཤས་ཀྱིས་ཉི་ཧོང་མི་དེ་བོད་ནས་ཡོང་བ་ཟེར་བཤད་སྲོལ་ཡོད་རེད། ད་དེ་ད་ག་རེ་ཡིན་ན་མིན་ན། ད་དེ་ཉི་ཧོང་གི་སྐད་དང་བོད་པའི་སྐད་དེ་དཔེ་བརྗོད་པ་འགྲོ་སྟངས་འདྲ་པོ་ཞིག་ཡོད་རེད། དེ་ལ་དོན་དང་ཨ་ནི་དཔེར་ན་འབྲེལ་སྒྲ་དང་ཚང་མ་ཡོད་རེད། དེ་ཡིན་ཙང་ཁོ་ཚོ་དེ་སྐད་ཀྱི་གོ་རིམ་དེ་གཅིག་པ་གཅིག་རྐྱང་རེད། དེ་འདྲ་ཡིན་ཙང་དེ་གང་ཟེར་ཉི་ཧོང་མི་དེ་ད་བོད་སྐད་སྦྱངས་ན་ཁོ་ཚོ་ལས་སླ་པོ་དང་ཨ་ནི་ད་སྒྲ་དེ་དཀའ་ལས་ཁག་པོ་རེད། བོད་སྐད་སྒྲ་དེ་དཀའ་ལས་ཁག་པོ་ཡོད་རེད་མ་གཏོགས་གཞན་དཀའ་ངལ་ཡོད་མ་རེད། ཨ་ནི་དེ་གང་ཟེར་དགོས་རེད། བརྗོད་པ་འགྲོ་སྟངས་དེ་དཀའ་ངལ་ཁྱོན་ནས་མེད་པ་དེ་འདྲ་ཆགས་ཡོད་རེད། ཕྱོགས་མཚུངས་ང་ཚོ་བོད་པ་ཡིན་ཡང་དེ་གང་ཟེར་ཉི་ཧོང་སྐད་སྦྱངས་ན་ལས་སླ་པོ་ཞིག་རེད། ད་དེ་གཅིག་འགྲོ་སྟངས་གཅིག་རེད། ལགས་སོ། དེ་འདྲ་ད་རྒན་ལགས་ཁྱེད་རང་གི་ཅིག་སོ་སོ་བརྩམས་པ་ཡིན་ན་རེད། ཅིག་བོད་ཡིག་ནས་ཉི་ཧོང་སྐད་ལ་ཕར་བསྒྱུར་བ་ཡིན་ན་རེད། ཉི་ཧོང་སྐད་ནས་ཚུར་བོད་ཡིག་བསྒྱུར་བ་ཡིན་ན་དེ་འདྲ་བརྩམས་ཆོས་མང་པོ་ཅིག་འདུག་ད་ལྟ་བར་དུ་ད་ཅིག་ཁྱོད་ད་ཕྱོགས་ཙམ་ཅིག་ཕྱོགས་བསྡོམས་འདྲ་ཅིག་བྱས་པ་ན་ད་ལྟ་རྒན་ལགས་ཀྱིས་བརྩམས་པ་དང་དེ་ནས་བསྒྱུར་བ་ར་དེ་ཚོ་ཅིག་དཔེ་དེབ་གྲངས་ར་མ་སོང་ན་ག་ཚོད་ལོངས་ཀྱི་རེད། ད་ཚང་མ་དེ་ངས་བསྒྱུར་བ་དང་བརྩམས་པ་ཚང་མ་བསྡོམས་ན་དེབ་50ཙམ་ཆགས་དགོས་ཀྱི་སོང་། ད་ངས་བསྒྱུར་ཡས་དེབ་མང་པོ་ཅིག་ངས་བསྒྱུར་བོད་ཡིག་ལ་མང་པོ་ཅིག་བྲིས་ཡོད་རེད། དེ་ངས་བྲིས་དགོས་རྒྱུ་མཚན་གང་ཡིན་ཟེར་ན། ད་མཚན་ཉིད་རིག་པ་སློབ་སྦྱོང་བྱེད་བོད་པ་མཚན་ཉིད་རིག་བོད་པ་རང་དེ་མི་འདི་ཡོད་མ་རེད་པ། ད་དེ་ཤ་འཛམ་བུ་གླིང་མཚན་ཉིད་རིག་པ་སློབ་སྦྱོང་དེ་ཨ་ནི་རྒྱ་ཡིག་སང་ལེགས་སྦྱར་དེ་གྱད་ཚང་མ་དེ་ཨ་ནི་དེ་ལུགས་ལུང་སློབ་སྦྱོང་བྱེད་དེ་གྱད་ཚང་མ་བསྡུར་བྱས་ཨ་ནི་ད་དཔེ་ཚན་རིག་དང་མཐུན་པའི་དེ་དཔྱད་ཞིབ་བྱེད་ཡོད་རེད་པ། ཡིན་ཙང་ང་ཚོ་བོད་པ་དང་དེ་མཁས་པ་ལ་མང་པོ་ཡོད་རེད། དེ་མཐུན་རྐྱེན་ནི་ཡོད་མ་རེད། ད་མཐུན་རྐྱེན་མེད་ཡིན་ཙང་སྐུ་ངལ་ཡོད་རེད། ད་མི་ཚང་མ་སློབ་སྦྱོང་དང་ང་ལས་བྱེད་པ་མང་པོ་ཡོད་རེད། དེ་ད་ང་ལ་སྟབས་བདེ་འདུག་སེ་མཐུན་རྐྱེན་བྱུང་བ་ཡིན་ཙང་ད་ག་རེ་ཡིན་ན་མིན་ན་ང་ཚོ་བོད་པ་དེ་ད་དེང་རབས་དང་མཐུན་པ་ད་ང་རང་ཚོ་ཁོ་ཚོ་མཉམ་དུ་དེ་འགྲོ་ཐུབ་ན་བསམ་ནས་ཨ་ནི་ངས་བོད་པའི་བོད་ཡིག་ཐོག་ལ་ད་དབུ་མ་སེམས་ཙམ་མངོན་པ་ལ་སོགས་པ་དེབ་10ལྷག་ཙམ་བྲིས་ཡོད་རེད། དེ་ང་རང་རང་གིས་པར་བརྒྱབ་བྱས་ཨ་ནི་དེ་གང་ས་བོད་ལ་ག་ས་ག་རང་བཀྲམ་བྱས་ཨ་ནི་ལྷག་པར་དེ་ཨ་མདོ་ཁུལ་ལ་ཞེ་པོ་ཅིག་དར་ཁྱབ་ཕྱིན་བྱས་ཨ་ནི་ཁོ་ཚོས་དེ་ཡས་ཚད་ཀྱི་མ་རེད། དེ་ངས་དེབ་དང་པོ་རྒྱ་གར་གྱི་ལྟ་གྲུབ་ཆོས་འབྱུང་དང་ཨ་ནི་བསྟན་པ་སྔ་དར་དུས་རིམ་དེ་དེབ་ཅིག་ཡོད་རེད། དེ་བོད་རིག་པའི་བསྟི་གནས་ནས་ཨ་ནི་ཁང་དཀར་ཚུལ་ཁྲིམས་སྐལ་བཟང་གི་གསུང་འབུམ་ཕྱོགས་བསྡུས་ཟེར་དེ་པར་བརྒྱབ་བྱས་ཨ་ནི་དེ་བོད་ག་ས་ག་བཀྲམ་པ་རེད་པ། དེ་ཞེ་དྲག་ཡིན་བལྟས་ཏེ་ཤུགས་རྐྱེན་ཐེབས་ཤག་དེ་དང་ཨ་ནི་ང་རང་ཚོའི་ད་ག་རེ་ཟེར་དགོས་རེད། དཔེར་ན་དེ་གཞུང་གལ་ཆེ་མང་པོ་ངས་བྱས་ཉི་ཧོང་སྐད་བསྒྱུར་བ་རེད། དཔེར་ན་རྒན་ལགས་ཁྱེད་རང་མཁྱེན་གྱི་རེད། ཁྱེད་རང་གིས་ད་རྡོ་རྗེ་ཚེ་བརྟན་མཁྱེན་གྱི་རེད། དྲང་ངེས་ལེགས་བཤད་སྙིང་པོ་ཟེར་སྐད་གྲགས་ཆེན་པོ་ཞེ་པོ་རེད། དེ་ང་ཚོས་ལོ་20ཙམ་ཞིག་འགོར་སོང་བསྒྱུར་བ། དེ་ཡང་བསྒྱུར། ད་སྔོན་མ་ང་དེ་འདྲའི་ད་ག་རེ་ཟེར་དགོས་རེད། ད་དེ་ད་ལྟ་ཡང་སྐད་བདེ་པོ་ལ་ཡོད་མ་རེད་དེ། ད་ཉི་ཧོང་སྐད་ཞེ་དྲག་ཚིག་དེ་ཞེ་དྲག་ཡག་པོ་ཡོད་མ་རེད་པ། ད་དེ་ཤ་ལོ་མང་པོ་ཕྱིན་ཡིན་ཙང་ད་ང་དེ་རི་པིན་གྱི་ད་འཇར་པན་ཉི་ཧོང་གི་ད་ ནང་པའི་ཆོས་ཟེར་དེ་ངས་ཡག་པོ་ཧ་གོ་རེད། ཡིན་ཙང་ང་མི་ཞིག་དང་མཉམ་དུ་སྐྱོར་བྱས་ཨ་ནི་དེ་དཔེར་ན་ཚད་མ་རྣམ་འགྲེལ་ཐར་ལམ་གསལ་བྱེད་ངས་ཉེ་ཆར་པར་རྒྱག་ཡིན། པོད་བཞི། པོད་བཞི་ཚད་ཀྱི་མ་དངོས་གནས་བྱས་ན་པོད་བརྒྱད་དུ་ཆགས་ཟེར། ད་ང་ཚོ་དེ་འདྲའི་མཐུན་རྐྱེན་དབང་གིས་དེ་པོད་བཞི་བཟོས་པ་ཡིན། དཔེར་ན་ལེའུ་དང་པོ་གཅིག་པུ་ལ་ཡིག་འབྲུ་10000་འདུག་ཨ་ནི་དེ་སྐད་མཆན་མང་པོ་དང་ང་རྒྱུ་མཚན་གང་ཡིན་ཟེར་ན་དེ་སྐད་ད་དེ་བསྒྱུར་བྱས་བཞག་ན་ངས་མཆན་དེ་སྐད་དེ་བོད་པ་ལ་ཕན་ཐོགས་ཞེ་པོ་ཡོང་དགོས། མ་འོངས་པ་དེ་འདི་འདྲའི་དོན་དག་ལ་འོ་འདུག་ཟེར་བཤད་དེ་ད་བསྒྱུར་ཡ་དེ་སྤུས་དག་པོ་དང་ཨ་ནི་དཔེ་ད་ང་རང་ཚོ་ད་འདི་ངས་གོང་དུ་ཞུས་པ་ནང་བཞིན་རེད། ང་ལས་མཁས་པ་བོད་པ་མང་པོ་ཞེ་དྲག་ཡོད་རེད་དེ། ད་ཡིན་ན་ཁོ་ཚོ་ལ་དེ་མཐུན་རྐྱེན་ཚང་དགོས་མ་རེད། ང་ལ་དེ་མཐུན་རྐྱེན་ཚང་ངེས་དེ་འོ་དེ་འདྲ་ཞིག་ཅི་འདྲ་ཞིག་དེ་ནི་རྒན་ལགས་ད་ད་ལྟའི་བར་དུ་ཁྱེད་རང་ལོ་མང་པོ་ཅིག་ཉི་ཧོང་བཞུགས་པའི་སྐབས་དེ་ཉི་ཧོང་ཡིན་ན་དུས་རབས་6་པ་ནས་ནང་ཆོས་དར་ར་རེད་ཟེར། ནང་ཆོས་དར་ས་དེ་རྒྱ་ཡིག་ནང་ནས་དར་བྱས་ཅིག་མང་པོ་ཅིག་ཡོད། ཁྱེད་རང་གི་རྒྱ་ཡིག་ནས་པར་ཉི་ཧོང་དར་རེད་དེ་དཔེ་ཆ་ཡིན་ན་ཅིག་མང་པོ་ཅིག་གཟིགས་ཡོད་ཅེས། ད་བོད་ཡིག་ནང་ཡོད་ད་གཞུང་ཆེན་བཀའ་པོད་ལྔ་ཁྱེད་རང་སློབ་གཉེར་གནང་ཅེས་ཁྱེད་རང་ད་གིན་གསུངས་པ་ནང་བཞིན་རེད། ཅིག་དེ་ཚོའི་ནང་ན་ཅིག་དཔེ་མཚོན་འདྲ་ཅིག་ད་ལོ་དུས་ཡིན་ན་རེད། དཔེར་ན་ཆ་བཞག་ན་ཅིག་བོད་པའི་ངག་རྒྱུན་ན་མགོན་པོ་ཀླུ་སྒྲུབ་ཟེར་དུས་མི་གཅིག་རང་གཅིག་ཡིན་པ་ཅིག་མ་གཏོགས་རྩ་ནས་འཆར་གི་ཡོད་མ་རེད། ཡང་རྒྱ་གར་དང་ཡང་སྐད་ཡིག་གཞན་པ་དེ་འདྲ་མགོན་པོ་ཀླུ་སྒྲུབ་ཟེར་དུས་མི་ཁ་ཤས་ཡོད་པ་དེ་འདྲ་རེད། དེ་འདྲ་གི་ཁྱད་པར་འདྲ་ཅིག་གཙོ་བོ་ཅིག་རེ་ཟུང་ཅིག་དཔེ་མཚོན་བྱས་ན་རྒན་ལགས་ག་རེ་ཟེར་གི་འདུག་ད་ཁྱེད་རང་ཞེ་དྲག་དྲི་བ་ཡག་པོ་ཞིག་གནང་སོང་། དཔེར་ན་རེད་བ། མགོན་པོ་ཀླུ་སྒྲུབ་ལ་གཉིས་དེ་ཡོད་རེད་ཟེར་ན་དེ་མགོན་པོ་ཀླུ་སྒྲུབ་དུས་རབས་དེ་གཏན་འབེབས་བྱེད་པ་ལ་རྒྱ་ནག་དེ་མ་གཏོགས་ཁྱོན་གཏན་འབེབས་བྱེད་ཐུབ་ཡོད་མ་རེད། དེ་གང་ཡིན་ཟེར་ན། རྒྱ་ནག་ལ་ད་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བསྟན་བཅོས་ག་དུས་བསྒྱུར་ཡོད་མེད་ཨ་ནི་དེ་ནི་ཡང་ཕྱི་རྒྱབ་བྱས་ཡར་འགྲོ་དགོས་པ་རེད། དེ་ཡིན་ཙང་མ་གཏོགས་དེ་དུས་རབས་གཏན་འབེབས་ཐུབ་ཀྱི་མ་རེད། ད་མགོན་པོ་ཀླུ་སྒྲུབ་དེ་ཕྱི་ལོ་150་ནས་250་བར་ལ་ཕེབས་ཡོད་རེད། སྔོན་མའི་མགོན་པོ་ཀླུ་སྒྲུབ་དེ་དབུ་མའི་མགོན་པོ་ཀླུ་སྒྲུབ་ད་དབུ་མ་རྩ་ཤེ་དང་སྐད་བརྩམས་མཁན་ཅིག་ཡོད་རེད་བ། རིགས་ཚོགས་དྲུག་བརྩམས་མཁན་མགོན་པོ་ཀླུ་སྒྲུབ་དེ་ད་ཕྱི་ལོ་150་ནས་250་བར་ལ་ཕེབས་ཡོད་རེད། ཁོང་གིས་ད་རྩ་ཤེ་དེ་སྐད་བརྩམས་པ་རེད། དེ་བརྩམས་བྱས་ད་དེའི་སྐབས་ལ་དེ་ཡང་ཡོད་མ་རེད། ད་ནཱ་ལེནྡྲ་ཡོད་མ་རེད། ད་ནཱ་ལེནྡྲ་ཡོད་མ་རེད། ད་དེ་གས་ཞིབ་ཆ་ཞུས་ན་དཀའ་ལས་ཁག་པོ་འདུག་ངས་བསྟན་པ་ང་ལ་དུས་ཚོད་ནི་མ་རེད། ག་ས་རྒྱ་གར་ལྟ་གྲུབ་ཆོས་འབྱུང་བཤད་ཡོད་དེ། ཨེ་ནི་ད་དུས་རབས་8་པ་དུ་དེའི་རྗེས་དེ་ལ་ཨེ་ནི་གསང་སྔགས་ཡི་མགོན་པོ་ཀླུ་སྒྲུབ་ཕེབས་ཡོད་རེད་བ། འོ་དེ་གས་ནཱ་ལེནྡྲ་འབྲེལ་བ་ཡོད་རེད་བ། འོ་འདུག་སེ་ན་མགོན་པོ་ཀླུ་སྒྲུབ་ལ་གཉིས་མིན་ཞག་གཉིས་སུ་ཡོད། གཉིས་ཡན་ཚན་གྱི་མ་གསུམ་ཞིག་ཡོད་ཀྱི་རེད། སྨན་གྱི་མགོན་པོ་ཀླུ་སྒྲུབ་ཡོད་རེད། ད་སྨན་ཙམ་ཡིན། ད་དེ་འདྲ་ཡིན་ད་མི་གཅིག་རང་དེ་ངོས་འཛིན་བྱེད་ཐུབ་ཡ་ཁྱོན་ནས་ཡོད་མ་རེད། ད་དེ། ལགས་སོ། དེ་ནས་རྒན་ལགས་ད་ཅིག་ད་ལྟ་ཁྱེད་རང་གི་ལོ་མང་པོ་ཅིག་ཕྱག་ལས་གནང་ས་ཨོ་ཐ་ནི་སློབ་གྲྭ་ཆེན་མོ་ཡིན་ན་རེད། ཅིག་ཉི་ཧོང་གི་སློབ་གྲྭ་ཆེན་མོ་མང་པོ་ཅིག་བོད་ཡིག་ན་ཡོད་པའི་ཅིག་དཔེ་ཆ་རྙིང་པ་བཀའ་བསྟན་བཅོས་དེ་འདྲ་མང་པོ་ཅིག་ཡོད་རེད་ཟེར་གི་འདུག་ཡང་སྔས་མ་ང་ཚོས་ངས་འདི་འདྲ་འདྲ་ཅིག་གོ་མྱོང་། ཅིག་ཏུན་ཧོང་གཏེར་ཡིག་དེ་ཚོ་དཔེ་དེ་ཉི་ཧོང་ན་ཡོད་རེད། དབྱིན་ཇི་ན་ཡོད་རེད། ཧྥ་རན་སི་ན་ཡོད་རེད། དེ་འདྲ་ངས་གོ་མྱོང་། ཅིག་ཉི་ཧོང་གི་སློབ་གྲྭ་ཆེན་མོ་ཡིན་ན་རེད། ཅིག་དཔེ་མཛོད་ཁང་དེ་ཡིན་ན་ཅིག་བོད་ནས་ཕར་ད་གདན་འདྲེན་ཞུས་པའི་བཀའ་བསྟན་བཅོས་ཡིན་ན་ད་བསྟན་བཅོས་རྙིང་པ་ད་ཏུན་ཧོང་ཡིག་ཆ་རྙིང་པ་དེ་ཚོ་ཅིག་ལྟ་ཀློག་བྱེད་དགོས་ན་ཅིག་འབད་ལོས་ཡོད་རེད། ད་འབད་དགོས་ཞེ་དྲག་ཞེ་པོ་འབད་དགོས་རེད། ད་དེ་དཔེ་ཆ་དེ་འདྲ་རྒན་ལགས་ཁྱེད་རང་ད་ལྟ་ཁྱེད་རང་རྡོ་རྗེ་ཚེ་རིང་བཀའ་འདྲི་གནང་སོང་། དེ་དེ་འདྲ་རེད་ད། ད་དུས་རབས་ད་20་པའི་ནང་ལ་ད་དེ་བ་19་པ་ཙམ་རེད། ད་དེ་གས་ད་བོད་པའི་སློབ་སྦྱོང་འགོ་ཚུགས་ཡོད་རེད་བ། དེ་ཁ་ཝ་གུ་ཅི་ཟེར་མཁན་དེ་བོད་ལ་ཕེབས་མཁན་དང་པོ་རེད། ད་དབུས་གཙང་ལ། ཁོང་གིས་དཔེ་ཆ་མང་པོ་ཞེ་པོ་ཅིག་གདན་འདྲེན་ཞུས་ཡོད་རེད། དེའི་ད་ལྟ་ཐོ་ཡོ་བུང་གོ་ཟེར་མཁན་དེ་དཔེ་མཛོད་ཁང་ཅིག་ལ་བཞག་ཡོད་རེད། ཨ་ནི་དེ་ཐ་ད་ཏོ་ཁང་ཟེར་མཁན་ཅིག་ཁོང་གིས་བསྣམས་པའི་དཔེ་ཆ་མང་པོ་ཞེ་པོ་ཡོད་རེད། དེ་ཐོ་ཧོ་ཁུའི་གཙུག་ལག་སློབ་གྲྭ་ཁང་ཟེར་དེ་བཞག་ཡོད་རེད། དེ་ཐེ་ར་མོ་ཏོ་ཟེར་མཁན་ཡང་ཅིག་བྱུང་། ཁོང་གིས་གདན་འདྲེན་ཞུས་པའི་དཔེ་ཆ་ད་གལ་ཆེན་པོ་མང་པོ་ཅིག་ཡོད་རེད། དེ་ང་ལས་ཀ་བྱེད་ཨོ་ཏ་ནི་གཙུག་ལག་སློབ་གྲྭ་ཞིག་བཞག་འདི་འདྲ་ཟེར་ད་ཁོ་ཚོས་གདན་འདྲེན་ཞུས་དཔེ་ཆ་ད་རེ་བིན་ད་ག་སོ་སློབ་གྲྭ་ཆེན་པོ་གསུམ་ལ་བཞག་འདི་ཚད་ཀྱི་མ་རེད། ད་ད་ལྟ་གཏེར་ཡིག་ཁྱེད་རང་བཀའ་གནང་སོང་འདི་དེ་འདི་རེད། གང་ས་གཏེར་ཡིག་དེ་གཙོ་བོ་ད་དེ་གང་ས་དབྱིན་ཇི་དང་གང་ས་ཧྥ་རན་སི་ནས་ཡོད་རེད། དེ་ཡང་ཉི་ཧོང་གི་བླ་མ་སྐད་གྲགས་ཆེན་པོ་ཅིག་ཡོད་རེད། ད་སྐུ་ཕྲེང་13་པ་ལ་འབྲེལ་བ་ཆེན་པོ་བྱུང་བ་རེད། ཁོ་ཚོས་ཡང་དེ་ཏུན་ཧོང་ལ་བྱས་བྱས་དགའ་རོགས་ཀྱི་གདན་འདྲེན་ཞུས། འོ་དེ་དགའ་རོགས་ཀྱི་བསྡད་ཡོད་རེད། ལགས་སོ། དེ་ནས་རྒན་ལགས་ད་ལྟ་ཁྱེད་རང་དེ་ཁ་ཝ་གུ་ཅི་ཟེར་ད་ལྟ་གླེང་སོང་། ངས་དེ་དྲིས་འོང་བསམ་འདུག་ཁ་ཝ་གུ་ཅི་ལ་མཚོན་པ་ནི་ཉི་ཧོང་གི་གྲྭ་པ་ཅིག་ གཅིག་བོད་ལ་ཐེངས་གཉིས་ཕེབས་འདུག་ད་ངའི་ཡིག་ཆ་ལྟ་ས་དེ་ནོར་ཡོད་མེད་ངས་གསལ་བོ་ཅིག་ཤེས་ཀྱི་མེད། ད་1902་དང་1913་ལོ་ཕེབས་ཀྱི་རྒྱལ་བ་སྐུ་ཕྲེང་13་པ་དཔེ་དེ་མཇལ་ཁ་ཞུས། ཨ་ནི་ཁོང་རང་ཅིག་སྨན་པ་མཁས་པ་ཡོད་རེད་ཟེར་དེ་འདྲ་ཟེར་གྱི་འདུག་ཨ་ནི་ཁ་བ་གུ་ཅི་ཟེར་ཡ་དེ་ཅིག་བོད་ཀྱི་སེ་ར་ཕྱིན་ཅིག་སློབ་གཉེར་གནང་ཅིག་དེ་འདྲ་ཅིག་བྱ་ཟེར་གྱི་འདུག་ཁོ་རང་གི་ད་སྐབས་དེ་དུས་ཅིག་བོད་པའི་ལོ་རྒྱུས་ཡིག་ཆ་ར་དེ་བལྟས་ཡོང་ན་ཅིག་རྒྱལ་བ་སྐུ་ཕྲེང་13་པའི་སྐབས་དེ་ཉི་ཧོང་བ་དཔེ་དེ་གཞུང་གི་ངོས་ནས་དཔེ་དེ་ཅིག་འབྲེལ་བ་བྱེད་ཡག་གི་འབད་བརྩོན་ཞེ་དྲག་གནང་ཡོད་པའི་དེ་ཡིག་ཆ་ནང་དེ་འདྲ་ཐོན་ཡོང་གི་འདུག་ཅིག་བོད་དང་ཉི་ཧོང་གི་འབྲེལ་བའི་བར་དུ་དེ་ཁ་བ་གུ་ཅི་ཅིག་ད་མཐུད་རྒྱག་མཁན་ཟམ་པ་ལྟ་བུ་བཟོ་འདྲ་ཅིག་དཔེར་ན་ཨུ་རུ་སུ་སྔས་མ་ཡིན་པ་ན་རྡོ་རྗེ་ཡིན། ཁོང་ནང་བཞིན་གྱི་ཁ་བ་གུ་ཅི་དེ་འདྲ་འགན་འདྲ་འཁྱེར་མྱོང་ཡོད་རེད། ཁ་བ་གུ་ཅི་དེ་བོད་ལ་ཁྱེད་རང་ཚོ་ནང་བཞིན་ནས་ཕེབས་ཡོད་རེད། ཕེབས་ཡོད་རེད་དེ་ཁོ་རང་གིས་བོད་པའི་ཆབ་སྲིད་ལ་དེ་འགན་དེ་ཁྱོན་འཁྱེར་མི་འདུག་བ། ཁྱོན་མ་ཁུར་ཚེ་གི་མི་འདུག་ད་ད་ལྟ་ཞུ་ཡས་ལ་དཀའ་ལས་ཁག་པོ་འདུག་ད་དེ་ཐུང་ཐུང་འདུག་ཞུ་ཚུལ་ཡ་ཁྱོན་ནས་ཡོད་མ་རེད། དེའི་རྗེས་ལ། དེ་གང་ཟེར་དགོས་རེད། 1907་ཙམ་ལ་ཨ་ནི་རྒྱལ་བ་སྐུ་ཕྲེང་13་པས་ད་ལྟ་དེ་བོད་གཞུང་འབྲེལ་རང་རེད། ཁོང་ད་རྡོ་རྗེ་གླིང་བཏང་རྗེས་ཚ་སྤྲུལ་རིན་པོ་ཆེ་ཟེར་ཁོང་བཏང་རྗེས་ཨ་ནི་ཁོང་གིས་དེ་ད་དེ་ཉི་ཧོང་ལ་ད་ལོ་གཅིག་ལྷག་ཙམ་བཞུགས་བྱས་ཁོ་རང་གིས་གསོ་སྐྱོང་གནང་རྗེས་ཨ་ནི་ཁོ་རང་གིས་མར་མི་ཁ་ཤས་ཁྲིད་ཡོད་རེད། ཁྲིད་བྱས་ད། དེ་གཅིག་ཡོད་རེད་བ། གང་བསམ། དེ་ཉི་ཧོང་གི་བླ་མ་ཆེན་པོ་ཡོད་རེད། ད་དེ་བཤད་ན་ཆེན་པོ་མི་འདུག་དེ་ཁོང་དང་དེ་རྒྱལ་པོ་ཚོ་འབྲེལ་བ་ཆེན་པོ་ཡོད་རེད། ཡིན་ཙང་དེ་འདི་གང་ཟག་དེ་ད་དེ་འབྲེལ་བ་ཆེན་པོ་ཡོད་རེད། ཡོད་ན་ཡང་ད་གང་ཟག་བོད་དང་དེ། ཉི་ཧོང་དེ་དཔེ་ཐག་རིང་པོ་འབྲེལ་བ་བྱས་ཞེ་དྲག་དཀའ་ལས་ཁག་པོ་རེད། ཡིན་ཙང་ཚ་སྤྲུལ་རིན་པོ་ཆེ་དེ་སྐབས་ལ་གཟིམ་དཔོན་མཁན་པོ་རེད་ཤག་ཨ་ནི་དེ་ཁ་བ་གུ་ཅི་ལ་ཡི་གེ་ཅིག་དང་ཅ་ལག་མང་པོ་ཅིག་བསྐུར་གནང་བྱས་ད་བླ་མ་དེ་ཕུལ་ཡས་བྱས། ཨ་ནི་ང་ཚོ་བླ་མ་དེ་ལ་དེ་ཞུས་གསུངས་འདུག་བ། བོད་གཞུང་དང་ཨ་ནི་ཉི་ཧོང་གཞུང་གཉིས་པ་ཕན་ཚུན་འབྲེལ་བ་བྱེད་ཡས་དོན་དག་ལ་ཁྱེད་རང་གིས་ཨ་ནི་རོགས་རམ་ཞིག་གནང་རོགས་གནང་ཟེར། མུ་མཐུད་ཟམ་པ་དེ་ཁྱེད་རང་སྐྱབས་འཇུག་གནང་རོགས་གནང་ཟེར། ཨ་ནི་ཁྱེད་རང་གིས་བཏང་བའི་མི་དེ་ཁྱེད་དང་ངས་ལྟ་རྟོག་ཡག་པོ་བྱེད་དགོས་ཟེར། ཁོ་རང་ཡི་གེ་ཅིག་བཏང་བ་ཨ་ནི་ཅ་ལག་བཏང་འདུག་ག་ཁ་བ་གུ་ཅི་དེ་སྤྲད་མི་འདུག་བླ་མ་དེ་ལ། དེ་མ་གནང་ཡིན་ཙང་ཨ་ནི་ཁོ་ཕ་དེ་ད་དཔེ་འདི་ཉི་ཧོང་བླ་མ་དེ་ཡང་བོད་ལ་དམག་དེབ་ཀྱི་དེབ་ཡང་མང་པོ་བསྐུར་ཤག་དེ་བླ་མ་ཆེན་པོ་ད་སྐུ་དུས་ད་ཕན་ཚུན་ཡིག་ཟམ་ཆད་པའི་བཟོ་འདྲ་བྱས་ཤག་དེ་འགལ་རྐྱེན་ཆེན་པོ་བྱུང་ཤག་དེའི་སྐོར་ལ་ངས་སྔོན་མ་བོད་རིག་པའི་ཚོགས་འདུ་དེ་ལ་ངས་སྐད་ཆ་ཡང་བཤད་མྱོང་། དེ་ཁ་བ་གུ་ཅི་ད་དེ་ཁོ་རང་ང་རང་ཧ་རེ་བ་ལས་སུ་ད་རྒྱལ་བ་སྐུ་ཕྲེང་13་པའི་དེ་ག་ཚོད་རོགས་པ་གནང་ང་རེད། ཁོ་རང་ཨེམ་ཆི་ཡང་དངོས་གནས་རེད། ཨེམ་ཆི་ར་རེད་མི་འདུག་ད་དེ་ཁོ་འདུག་སེ་ཡར་ཕེབས་བྱས་འདུག་སེ་ད་དེ་རེད་རེད། ད་དེ་ག་རེ་བྱས་མ་བྱས་ག་དེ་བོད་པའི་ད་ག་ཚོད་རོགས་པ་གནང་ང་རེད། ད་དེ་ད་ཡག་པོ་གནང་དགོས་རེད་བསམ་པ་ང་རང་དྲན་བྱུང་སྟེ། ད་དེ་ཁོ་རང་ཡག་པོ་ཅིག་གནང་མི་འདུག་ང་བློ་ཕམ་ཆེན་པོ་བྱུང་དེ་ཅོག་ལ། ཨ་ནི་དེ་ཡི་གེ་དེ་ནང་ག་རེ་བྲིས་ཡོད་མེད་ཡི་གེ་དེ་གཟིགས་མྱོང་ཡོད་ཀྱི། ཡིན་ཙང་དེ་ཁ་བ་གུ་ཅི་ཡོད་རེད་བ། ཁོ་རང་ཕྲུ་གུ་ཡོད་མ་རེད། ཁོ་རང་གི་ཨ་ཅག་དང་གཅུང་མོ་འདི་འདྲ་ཡོད་རེད་བ། ཁོ་ཚོའི་རྒྱུད་པ་ཅིག་ལྷག་བསྡད་འདུག་བ། ཁོ་ཚོའི་རྒྱུད་པ་དེ་ནང་ལ་ཁོ་རང་ཡིག་ཆ་དེ་ཚང་མ་ལྷག་བསྡད་འདུག་བ། སྙིང་རྗེ་ང་ལ་འདི་ཡི་གེ་དེ་དོན་དག་ག་རེ་ཅིག་ང་ཀློག་རོགས་བྱེད་ས། ཀློག་ན་དོན་དག་དེ་རེད། ཨ་ནི་ངས་དེ་ད་ཅིག་གང་ཟེར་པར་སློག་ཅིག་བརྒྱབ། ཨ་ནི་ངས་དེ་ཁོ་རང་ཚོ་མ་བུ་དེ་ཁོ་རང་དོན་དག་དེ་རེད་བཞག་ཟེར། དེ་རྩ་བའི་དེ་མི་ཁྱེད་རང་ཚོ་མི་ལ་མ་བསྟན་ན་ཡག་པོ་ཡོང་ས་རེད། གང་ཡིན་ཟེར་ན་དེ་ཁ་བ་གུ་ཅི་ཕན་ས་མ་རེད། ཁོ་ཅ་ལག་འདུག་སེ་བསྐུར་དེ་ཅ་ལག་སྤྲད་ཡོད་མ་རེད། དེ་ཁོ་རང་གྲྭ་པ་རེད། དེ་འདྲ་དེ་རྐུ་མ་བཟོ་རྒྱུ་མེད་ཆགས་ཀྱི་ཡོད་རེད་ཟེར། དེ་ཡག་པོ་ཁྱོན་ནས་མི་འདུག་ཟེར། དེ་དེ་ཨོ་དེ་དེ་དེ་ངས་རྒྱལ་སྤྱིའི་བོད་རིག་པའི་ཚོགས་འདུ་ལ་སྐད་ཆ་བཤད་པའི་ཡིག་ངོ་མ་ཁོ་རང་ངས་དེ་པར་རྒྱབ་བྱས་བཀྲམ་པ་ཡིན། ལགས་སོ། དེ་རིང་ང་ཚོས་བོད་ཀྱི་ཆོས་དང་རིག་གཞུང་ཉི་ཧོང་ལ་དར་ཁྱབ་འགྲོ་སྟངས་སོགས་ལ་བགྲོ་གླེང་བྱེད་བཞིན་ཡོད། ཡིན་ན་མཚམས་འདིར་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རྒྱང་བསྒྲགས་ལེ་ཚན་སོགས་ཀྱི་དུས་ཚོད་སོགས་ངོ་སྤྲོད་མདོར་བསྡུས་ཤིག་བྱེད་ཀྱི་ཡིན། ལགས་སོ། དེ་ནས་རྒན་ལགས་ད་ལྟ་ཁ་ཝ་གུ་ཆི་དང་དེ་མིན་པའི་ད་ལྟ་ཉི་ཧོང་བ་ཡང་གཞན་པ་ཅིག་བོད་ལ་ཕེབས་པའི་དེ་འདྲ་གི་ལོ་རྒྱུས་ཡང་ཅིག་ཐོན། མིང་དེ་ངས་དྲན་གི་མ་སོང་། ཡིན་ན་ད་བོད་པ་ཚོ་གནའ་སྔ་མོ་ནས་རྒྱ་གར་ཕེབས་ནས་སློབ་གཉེར་གནང་མྱོང་ཡང་དེ་འདྲ་མང་པོ་ཅིག་ཡོད་རེད། ཅིག་ད་ལྟ་བོད་པའི་ནང་ནས་ཉི་ཧོང་བ་ཕེབས་བྱས་ཅིག་སློབ་གཉེར་གནང་བ་ཡིན་ན་རེད། ཡང་ཅིག་ཉི་ཧོང་གི་དེ་ཚོ་ཅིག་འབྲེལ་བ་བྱས་ན་བོད་པ་དེ་འདྲ་བས་ཉི་ཧོང་ཕེབས་པ་དེ་འདྲ་སུ་སུ་བྱུང་ཡོད་ན་མེད་ན། ད་དཔེར་ན་དེ་ཉི་ཧོང་ལ་བོད་པ་དང་པོ་ཕེབས་མཁན་ཅིག་ཡོད་རེད་བ། དེ་ཨ་ཀྱཱ་རིན་པོ་ཆེ་རེད། ཨ་ཀྱཱ་རིན་པོ་ཆེ་ཅིག་སྐུ་ཕྲེང་ག་ཚོད་ སྐུ་ཕྲེང་ད་ག་ཚོད་1901་གི་ལོ་དེ་ཕེབས་འདུག་བ། ད་ལྟ་སྐུ་ཕྲེང་ག་ཚོད་དེ་གོང་མའི་གོང་མ་རེད་ད། གང་ཡིན་ཟེར་ན་ཁོང་རང་པེ་ཅིང་ལ་ཡོད་པས། པེ་ཅིང་ནང་ལ་ཁྱེད་རང་མཁྱེན་པ་གནང་གི་རེད། དགའ་ལྡན་ཞི་འཇགས་གླིང་ཟེར་ད་རྒྱ་འདི་དགོན་པ་ཆེན་པོ་ཅིག་ཡོད་རེད་ད། ད་ཡོངས་གྲགས་ཀྱི་ཡུང་ཧྭ་དགོན་ཟེར་ཡ་དེ་ཡིན་པ་འདྲ། ད་དེ་རེད། དེ་མཁན་པོ་དེ་ཨ་ཀྱཱ་རིན་པོ་ཆེ་གནང་ཡོད། དེ་ཁོང་རི་པིན་ལ་ཕེབས་གནང་ཤག་ཇ་པན་ལ། ཁོང་དང་པོ་རེད། ཨེ་ནི་ཁོང་དེ་གཟིགས་སྐོར་ཙམ་གནང་རེད་མ་གཏོགས་ཞེ་དྲག་དེ་རེད་བཀའ་ཆོས་ལ་ག་གེ་གནང་ཡོད་མ་རེད། དེ་ནི་དེའི་རྗེས་ལ་ད་ཚ་སྤྲུལ་རིན་པོ་ཆེ་ཕེབས་བཞུགས་གནང་རེད་བ། ཚ་སྤྲུལ་རིན་པོ་ཆེ་ད་ལོ་གཅིག་ཙམ་བསླབ་གནང་རེད། ད་དེའི་རྗེས་ལ་ད་དེ་གང་ཟག་སྐྱབས་བཅོལ་ཤོར་ད་ལུང་པ་ཤོར་བྱས་ཨེ་ནི་དེ་61་62་དུ་བ་ཡིན་གྱི་རེད། 62་དུ་བ་ཨེ་ནི་ངོར་ཐར་རྩེ་མཁན་པོ་དང་མཁས་བཙུན་བཟང་པོ་དང་ཨེ་ནི་དེ་ག་ས་ཚེ་རིང་སྒྲོལ་མ་ལགས་ཀྱི་འདི་འདྲའི་མི་ཁ་ཤས་ཕེབས་བྱས་འོ་འདུག་འདུག་ཟེར། ད་དེ་ཁོ་ཚོས་དེ་ད་ག་རེ་ཟེར་དགོས་རེད་པ། ཁོ་ཚོ་སློབ་ཁྲིད་གནང་ཡོད་རེད་བ། ཨིན་ཙང་ད་དེ་མིན་རྗེས་ལ་དེ་ད་རྡ་རམ་ས་ནས་ནི་པ་བཏང་བྱས་ད་ཁ་ཤས་ཡོད་རེད། ད་ཡིན་ན་དེ་ད་དེ་ག་རེ་ཟེར་དགོས་རེད་ད། ནང་པའི་མཚན་ཉིད་ལ་ད་རྦད་དེ་ཞིབ་འཇུག་བྱས་བྱས་དེ་སློབ་ཆེན་བོད་པ་དེ་ཕལ་ཆེར་མེད་པ་རེད་འདུག་བ། མེད་ད་ཇ་པན་གྱི་ད་ཡུལ་སྲོལ་རིག་པ་སློབ་སྦྱོང་བྱས་ནང་པའི་ད་མཚན་ཉིད་དང་རིག་གནས་ཀྱི་ཉམས་ཞིབ་གནང་མཁན་གྱི་ང་ཚོ་བོད་པ་ཅིག་ཕལ་ཆེར་དཀོན་པོ་ཡིན་རེད། མེད་པའི་བཟོ་འདུག་ལགས་སོ། དེ་ནས་ད་རྒན་ལགས་ཁྱེད་རང་ད་ལྟ་བར་དུ་ཅིག་ཉི་ཧོང་གི་ཨོ་ཐ་ནི་སློབ་གྲྭ་ཆེན་མོ་ཙམ་མ་ཡིན་པའི་ཉི་ཧོང་གི་སློབ་གྲྭ་ཆེན་མོ་མང་པོ་ཅིག་ནང་ལོ་ད་ཧ་ལམ་40་ཟིན་མ་ཟིན་ཅིག་ཁྱེད་རང་སློབ་ཁྲིད་གནང་བ་དེ་གཅིག་པུ་ཙམ་མ་རེད། ཡང་ཁྱེད་རང་རྦད་དེ་ཉེ་བའི་ལོ་ཁ་ཤས་ཅིག་ཏུ་བ་ཅིག་ནས་བོད་ནང་ལོགས་ལ་ཕེབས་ཀྱི་ཅིག་ལ་སློབ་གྲྭ་ཆེན་མོ་མང་པོ་ཅིག་གི་ནང་ཕྱིན་ཅིག་སློབ་ཁྲིད་ར་དེ་འདྲ་གནང་བ་རེད་ཟེར། ཅིག་ཚགས་པར་ར་དུས་དེབ་ར་དེ་འདྲ་ནང་པར་ར་དེ་འདྲ་མཐོང་ཡོང་གི་འདུག་བོད་ནང་ལོགས་ལ་ཕེབས་པའི་ཅིག་སློབ་གྲྭ་ཆེན་མོ་ག་ཚོད་ཟིག་ལ་ཕེབས་ནས་སློབ་ཁྲིད་གནང་ཡོད་པ་དང་སློབ་ཁྲིད་གཙོ་བོ་དེ་ག་རྒན་ལགས་ག་རེ་གནང་ཡོད་ན། ད་ང་དེ་གཙོ་བོ་དེ་ག་གཅིག་ར་ཕྱིར་ལོ་དེ་གང་ཟག་གཅིག་2011་ལོ་དེ་ཡིན། ཕ་གི་མཚོ་སྔོན་མི་རིགས་སློབ་གྲྭ་ལ་ཕྱིན་བྱས། ད་དེ་དུས་མཚོ་སྔོན་མི་རིགས་སློབ་གྲྭ་གཅིག་པོ་མ་རེད། དང་པོ་ཁོ་ཚོ་ཞེ་པོ་ཅིག་ཕེབས་སོང་། 200་འདུག་མི་དང་པོ་སྐབས་ལ། ཨེ་ནི་ངས་འདི་ལ་དེ་རྒྱ་གར་ལྟ་གྲུབ་ཆོས་འབྱུང་དང་། ཨེ་ནི་དེ་ངས་བྱམས་ཆོས་སྡེ་ལྔ་ཟེར་ཟུར་བྱས་ཡིན། ད་རྒྱ་གར་ལྟ་གྲུབ་ཆོས་འབྱུང་སློབ་སྦྱོང་དཔེ་ཁྲིད་བྱེད་དགོས་རྒྱུ་མཚན་གང་ཡིན་ཟེར་ན། ང་རང་ཚོའི་བོད་པའི་ཆོས་འབྱུང་ག་བ་ནས་ད་ག་སྔོན་མ་སུ་ན་ལུང་པ་ག་ལོ་རྒྱུས་དང་ངག་རྒྱུན་གཉིས་ཆ་འདྲེས་བྱས་བྱས། ཨེ་ནི་ང་དད་པ་ཁོ་རང་སྐད་ཆ་བཤད། ཨེ་ནི་དེ་དཀའ་ལས་ཁག་པོ་ཡོད་རེད། ཡིན་ཙང་ངས་དོན་གྱི་ཞུས་པ་ནང་བཞིན་བྱས། ད་དེང་རབས་ཀྱི་ངས་ད་བཤད་པ་ལ་དེང་རབས་མི་ཚོས་བཤད་པ་དེ་ཀྱང་ཕྱོགས་བསྡུས་བྱས། དེ་ནི་ང་རང་ཡང་ཏོག་ཙམ་བཤད་པ་དེ་ཀྱང་པར་ལེན་བརྒྱབ་བྱས། འོ་འདི་དེབ་གཉིས་ཡོད་རེད། འོ་དེ་གཅིག་སློབ་ཁྲིད་ཞུས་པ་ཡིན། ཨེ་ནི་དེའི་རྗེས་ལ་གང་ཟག་བྱམས་ཆོས་སྡེ་ལྔ་དེ་ག་འདྲས། བྱམས་ཆོས་སྡེ་ལྔ་རྩོམ་པ་པོ་སུ་ཡིན་མིན་སྐོར་ལ་ཨེ་ནི་སློབ་ཁྲིད་ཅིག་བྱས་པ་ཡིན། ཨེ་ནི་དེ་ནི་བདུན་ཕྲག་རེ་རེ་ཁོ་ཚོས་ང་སྐད་ཆ་བཤད་རོགས་གྱིས་གྲ་སྒྲིག་བྱས་གནང་ཤག་ང་ཡི་སློབ་སྦྱོང་ག་འདྲས་བྱས་ཡོད་མེད་སྐོར། ད་དེ་དུས་དགོང་དག་རེ་ཆུ་ཚོད་7་ནས་9་པ་བར་ཆུ་ཚོད་2་རིང་སྤྱི་བཏང་མིན་ད་སྤྱི་བཏང་ཟེར་སློབ་ཕྲུག་ཚོ་རེད་བ། དེ་འདྲས་དེ་སྐོར་ལ་ངས་ང་ཡི་སློབ་སྦྱོང་ག་འདྲས་བྱས་ཡོད་མེད། ཨེ་ནི་དེ་ཨེ་ནི་ག་རེ་ཟེར་དགོས་རེད། བོད་པས་ག་འདྲས་བོད་པ་མི་ཚོ་སློབ་སྦྱོང་བྱེད་མཁན་ན་ད་སློབ་དེབ་ག་འདྲས་བྱས་ཤིག་ཤེས་དགོས་མེད། ག་འདྲས་སློབ་སྦྱོང་བྱེད་དགོས་མེད། ཨེ་ནི་འོ་འདི་འདྲས་དང་འོ་འདི་འདྲས་བྱས་བྱས་ངས་བདུན་ཕྲག་རེ་རེ་འདི་འདྲས་ཅིག་ཁོ་ཚོ་ལ་ད་ག་རེ་ཟེར་དགོས་རེད། གཏམ་བཤད་བྱས་པ་ཡིན། དེ་དེ་བཞིན་ངས་དེ་ཕར་དགེ་ཐོན་སློབ་གྲྭ་ཟེར། ད་དགེ་རྒན་དོན་དག་སློབ་གྲྭ་ཆེན་པོ་ཞིག་དེ་ནང་ལ་ཡང་ལ་ཡིན། ཨེ་ནི་དེ་གར་མི་དཔེ་ད་ཨ་མདོ་དེ་དེ་ཤ་དཔེ་མི་སྲིད་ད་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་ཆེན་པོ། ཨེ་ནི་དེ་སློབ་གྲྭ་ཆེན་པོ་ཞིག་ཁོ་ཚོ་དཔལ་འབྱོར་ག་རེ་བྱས་ན་ཡག་ག་འདུག་ཨེ་ནི་མི་ཁོ་རྒྱ་ནག་དང་ཁོ་འདྲེས་བསྡད་ཡིན་ཙང་ཁོ་ཚོ་འཐབ་རྩོད་བྱེད་དགོས་འདུག་བ། དེ་ཡིན་ཙང་ཁོ་ཚོ་དཔེ་མི་སྲིད་དོ་སྣང་ཆེན་པོ་དང་དེ་ནི་དཔེ་རིག་པ་ཆེན་པོ། ཨ་ནི་བརྩོན་འགྲུས་ཆེན་པོ་དེ་འདྲས་བྱས་བྱས་ཨ་ནི་དོ་སྣང་ཆེན་པོ་ཞེ་དྲག་འདུག་ཨ་ནི་དེ་ངས་དེ་འདྲས་བྱས་བྱས་ཨ་ནི་དེ་དང་པོ་ངས་ཞུ་བ་ན་དང་པོ་དཔེ་དེ་བསླབ་དེ་དཔེ་200་ཙམ་ཡོད་རེད། ད་མཇུག་མ་དེ་ཉུང་དུ་ཕྱིན་སོང་། ག་རེ་ཡིན་ནའི་མིན་ན་འདུག་སེ་ངས་བསླབ་བྱས་ཨ་ནི་ཁོ་ཚོ་བསླབ་པ་ཚིག་གི་མ་རེད། དེ་ཡང་བསྐྱར་ཁོ་ཚོ་ཡང་བསྐྱར་རི་པིན་ལ་ཡང་བསྐྱར་ཕེབས་བྱས་ཡང་ངས་ཟླ་བ་3་ཙམ་ད་ལོ་བསླབ་ཡིན། འོ་འདི་འདྲ་ཟེར། དེ་ནི་ད་རྒན་ལགས་ད་ཉི་ཧོང་ལ་མཚོན་པ་ཡིན་ན་ཅིག་གནའ་སྔ་མོའི་རིག་གཞུང་དང་དེ་འདྲ་གཏིང་ཟབ་པོ་ཡོད་པ་དང་། ཡང་ཅིག་དམག་ཆེན་གཉིས་པའི་དམག་ཆེན་དང་པོ་སྔ་རྗེས་དུ་བ་ནི་ཚན་རིག་ལག་རྩལ་དུ་བ་ནི་དར་ཅིག་ད་འཛམ་གླིང་གི་ཡང་རྩེར་ཐོན་པའི་དེ་འདྲ་དཔེ་དེ་རྒྱལ་ཁབ་དཔེ་དེ་ཡར་ཐོན་ཅན་ཆེན་པོ་ཅིག་རེད། ཡིན་ན་ཉི་ཧོང་གི་ཡར་རྒྱས་ཀྱི་ཁྲོད་ནས་ཅིག་སོ་སོ་གི་སྲོལ་རྒྱུན་གྱི་རིག་གནས་ཡིན་ན་མང་པོ་ཅིག་བརླག་ཡོད་རེད་བསམ་གྱི་འདུག་དེ་ལ་བརྟེན་ནས་ད་རྒན་ལགས་ཁྱེད་རང་གི་ལོ་མང་པོ་ཅིག་ཉི་ཧོང་ལ་བཞུགས་པའི་དེ་གི་ཉམས་མྱོང་ར་དེ་ཡིན་ན། ཉི་ཧོང་གི་ཉམས་མྱོང་ལ་བརྟེན་ནས་ཅིག་བོད་པ་ཚོ་གི་སོ་སོ་ཅིག་རིག་གཞུང་དང་དེ་ཚོ་གཅེས་ཉར་བྱེད་པ་ལ་ཅིག་ལེགས་ཆ། ཉི་ཧོང་གི་དེ་ནི་ཉམས་མྱོང་གི་ཐོག་ནས་ལེགས་ཆ་དུས་ཅིག་ལེན་དགོས་ཡ་དེ་ག་རེ་ག་རེ་ད་གཙོ་བོ་དེ་ག་རེ་གཟིགས་སོང་གི། ད་ལེགས་ཆ་ཟེར་ན་རེད་བ། ད་རི་པིན་ལ་སྐྱོན་ཆེན་པོ་ཞིག་གཅིག་ཡོད་རེད། གང་ཟེར་ཁོ་རང་ད་ཚན་རིག་དང་དེ་གའི་ཡོངས་རྫོགས་དེ་ད་དེ་ཡོ་རོབ་ནས་ལེན། ད་ཨ་མི་རི་ཀའི་ཨ་རིའི་ད་རིག་གནས་ཤུགས་རྐྱེན་ཞེ་པོ་ཐེབས་བསྡད་རེད། ཤུགས་རྐྱེན་ཐེབས་བྱས། ད་ཁོ་རང་ཚོ་ནང་སྔོན་མའི་ནང་པའི་ཆོས་དེ་སྐྱེས་རོགས་དེ་སྐྱེས། གཟུགས་བརྙན་སློབ་སྦྱོང་ལ་ཡོད་དེ་དད་པ་དེ་མེད་པ་ཆགས། དད་པ་ཞེ་དྲག་མེད་པ་ཆགས། ཨེ་ནི་སེམས་དེ་གང་སོང་ད། ད་དཔེ་ཡུ་རོབ་རུ་ན་ཁོ་ཡེ་ཤུ་ཡོད་རེད་བ། ཡེ་ཤུ་ཆོས་ཡོད་ཚེ་ཁོ་སེམས་ལ་སེམས་ཀྱི་སྨན་རེད་བ། ཡོད་ད་རི་པིན་ལ་དེ་གས་མེད་པ་ཆེ་མི་མང་པོ་རང་ཤི་རྒྱག་གི་ཆེ་གང་ཡོད་བ་རེད། ད་དེ་གས་ཨེ་ནི་ཁོ་དཔལ་འབྱོར་བདེ་སྐྱིད་དེ་ཡོད་རེད་དེ་ཡང་ནང་སེམས་བདེ་སྐྱིད་དེ་བརླག་བྱས། ད་བདེ་སྐྱིད་སུ་བྱེད་ཅིང་སྔོན་མའི་མི་དང་དེ་བཤད་བདེ་སྐྱིད་སུ་བྱེད་ཅིང་ཧ་གོ་ཡ་ཡོད་མ་རེད། ད་དེ་དཔལ་འབྱོར་ཆེ་དེ་བདེ་སྐྱིད་བྱས་དང་གོ་སོག་ཙ་ཙི་བདེ་སྐྱིད་བཤད་ཐུབ་ཡོད་མ་རེད། དེ་སྐྱོན་བྱུང་བ་རེད། ད་ང་ཨིན་ཙི་ཁོ་ཚོ་དཔེར་ན་ད་དཔེར་ན་ཆ་བཞག་ན་དཔེར་ན་རི་པིན་རིག་པ་ཟེར་སློབ་སྦྱོང་འཛམ་བུ་གླིང་ཞེ་དྲག་རྒྱ་ཆེན་པོ་ཡོང་བ་རེད། དཔེར་ན་འཕྲུལ་ཆས་དེ་སྐད་ཡོད་རེད་བ། དེ་སྐད་མི་དང་པོ་ཡོང་ས་ཡུ་རོབ་ཀྱི་སློབ་སྦྱོང་རེད་བ། ད་རི་པིན་རང་གི་སློབ་སྦྱོང་དགོས་ཀྱི་རེད་བ། ད་དེ་ཡར་རྒྱས་བྱེད་ཡོད་རེད་དེ། ད་བོད་པ་ལ་དཔེར་ན་བོད་རིག་པ་ཟེར་དཔེ་བཀའ་འགྱུར་བསྟན་འགྱུར་དེ་ཡོད་རེད། དེ་གཞན་དང་མི་འདྲ། དེ་ག་ཚོད་ཅིག་ཡོད་མ་རེད། ག་རེ་བྱས་མ་བྱས་ན། དེ་ཡིན་ཙང་ང་ཚོ་བོད་པ་དེ་ཡང་ད་རི་པིན་ནང་བཞིན་མ་ཆགས་པའི་ད་བོད་པ་སོ་སོ་རང་གི་བཀའ་འགྱུར་བསྟན་འགྱུར་དང་དེ་གས་ཡག་པོ་ལྟ་བ་བརྒྱབ། ཨེ་ནི་དེའི་སྒང་ལ་དེང་རབས་སློབ་སྦྱོང་དེ་བྱས་ཟུང་འབྲེལ་བྱས་སྤྲོ་ཐུང་ཡག་པོ་ཡོང་གི་རེད་བསམ། ལགས་སོ། ད་ང་དྲི་བ་མཐའ་མ་དེ་ཡིན་རྒན་ལགས། ད་དེ་དུས་ཚོད་ཞེ་དྲག་ལྷག་མ་སོང་། ད་ཁྱེད་རང་བགྲེས་ཡོལ་ལ་ཕེབས་ཡོད་རེད། ད་ལྟ་སྐུ་གཟུགས་ཐང་ཐང་རེད། ཨ་ནི་ཅིག་ལོ་མང་པོ་བྱས་ད་ལྟ་ད་བཞུགས་མདོག་ཁ་པོ་རེད། ཨ་ནི་ཅིག་ག་རེ་ག་རེ་གནང་རྩིས་ཡོད། ད་ད་གིན་ངས་ཞུ་བ་ནང་བཞིན་བྱས་ད་རྐྱང་ཐང་དུམ་ཕྱིན་ང་རྒྱ་གར་ལ་ང་དཔེ་ཆ་དེ་ཡག་པོ་བརྩི་གི་ཡོད་རེད། ད་ང་རང་ལབ་ན་ཡག་པོ་མི་འདུག་སྟེ། ཡིན་ན་དཔེ་ཆ་ཏན་ཏན་ཧ་གོ་ཡ་དེ་ང་ལོ་55ལ་ཧ་གོ་བྱུང་། ལོ་55ནས་ཧ་གོ་དེ་དེ་ལ་གོ་ཐུབ་མི་འདུག་བ། དེ་ནས་ད་ང་རང་ད་དེ་གར་སོང་ད་དཔེ་ཆ་ཡག་པོ་ཧ་གོ་སོང་། ད་ཡིན་ཙང་ང་དུང་དང་དེབ་གལ་ཆེ་ཁ་ཤས་ཅིག་བྱས་པའི་ནང་ལ་བསྒྱུར་ཁ་ཤས་ཅིག་ང་བྲིས། ཨེ་ནི་ང་དེ་ད་ལྟ་ཡང་ཕར་འགྲོ་ཟླ་བ་ལྔ་པ་ལ་འགྲོ་གི་འདུག་པ། ད་འདི་བོད་མི་མང་མང་ང་དེ་བོད་ནས་བཞུགས་ཡོད་ཙང་ད་ཁོ་ཚོ་ལ་ངས་བལྟས་ཚེ་ང་རང་སློབ་ཁྲིད་དེ་བྱེད་ཐུབ་ན་བསམ་གྱི་འོ་དེ་ངའི་དེ་རེ་བ་ཡིན། ང་ཚོས་གོང་དུ་བཅར་འདྲི་ས་ཉི་ཧོང་གི་ཨོ་ཐ་ནི་སློབ་གྲྭ་ཆེན་མོའི་དགེ་རྒན་ཁང་དཀར་ཚུལ་ཁྲིམས་སྐལ་བཟང་ལགས་རེད། དགེ་རྒན་ཆེན་མོ་ཚུལ་ཁྲིམས་སྐལ་བཟང་ལགས་དེ་རིང་གི་ལས་རིམ་ལ་ཕེབས་ནས་སྒེར་གྱི་དགོངས་ཚུལ་ལྷུག་པོ་གསུངས་པ་དེ་ཐུགས་རྗེ་ཆེ་ཞུ་རྒྱུ་དང་། དེ་ནས་གཟའ་པ་སངས་ཀྱི་ཉིན་མོ་དེ་ཨ་རིའི་ཕྱི་སྲིད་ལྷན་ཁང་གིས་སྤེལ་བའི་ཕྱི་ལོ་2012ལོའི་འགྲོ་བ་མིའི་ཐོབ་ཐང་གི་ལོ་འཁོར་སྙན་ཐོའི་ཁོངས་ནས་བོད་དོན་ལ་འབྲེལ་བ་ཡོད་པའི་གནད་དོན་ཁག་དང་དེའི་ཤུགས་རྐྱེན་སོགས་ལ་བགྲོ་གླེང་བྱེད་རྒྱུ་དང་། དེ་རིང་དུས་ཚོད་ཀྱི་རྐྱེན་པས་ནི་རྣམ་པ་ཚོ་ཁ་པར་ལེན་མ་ཐུབ་པ་དེ་དགོངས་འགལ་མེད་པ་ཞུ། ཐུགས་རྗེ་ཆེ།